ཨོཾ་ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས། དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་འདི་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པ། ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་འདི་ཉིད་ཡིན་ལ། འདི་བཤད་པར་བྱ་བ་འདི་ལ་ཡང་རྩ་བའི་ས་བཅད་རྣམ་པ་གཉིས། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་འདི་ལ་ཡང་། ཨ་ནི་ཤེས་བྱེད་ཀྱི་ཡུལ། ཤེས་བྱེད་ཀྱི་ཡུལ་ཤེས་འདོད་བློ་དེས་རྟོགས་པའི་ཚུལ་བཤད་པ་གསུམ་ཡོད་པ་ལས། དང་པོ་བཤད་པའི་སྐབས་འདི་ལ་ཡང་མཚན་ཉིད་བཤད་པ་དང་དབྱེ་བ་བཤད་པ་གཉིས་ཡོད་པ་ལས། དབྱེ་བ་བཤད་པའི་སྐབས་འདི་ལ་ཡང་། གཞན་ལུགས་དགག་པ་རང་ལུགས་བཞག་པ་རྩོད་པ་སྤོང་བ་གསུམ་ཡོད་པ་ལས། སྐབས་སུ་བབ་པ་རང་ལུགས་བཞག་པའི་སྐབས་འདི་ལ་ཡང་། ཨ་ནི་ལྔ་དང་ལྔ་ཡོད་པ་ལས། ཡུལ་དུས་སྦྱར་ཚུལ་གྱི་སྒོ་ནས་ཡུལ་བཞི་དབྱེ་བ་ཟེར་བའི་གི་རྩ་བའི་ས་བཅད་ལྔ་ཡོད་པ་ལས། སྐབས་སུ་བབ་པ་བཞི་པ། ལྔ་པ། མཐར་ཐུག་གི་ཤེས་བྱ་རང་མཚན་གཅིག་ཏུ་བསྡུ་བ་ཟེར་དེ་རེད་བ། ད་མཐར་ཐུག་གི་ཤེས་བྱ་རང་མཚན་གཅིག་ཏུ་བསྡུ་བ། དེ་རེད་བ་ཁ་སང་གི། འོ་ན། རང་གི་མཚན་ཉིད་ཅི་ཞིག་བྱ་ཞེས་སོགས་ཤེས་བྱ་རང་མཚན་གཅིག་ཏུ་གསུངས་པའི་དོན་ཇི་ལྟར་སྙམ་ན་ཟེར་དུས། ད་འོ་ན་ཟེར་དུས་ཙམ་པ་ལ་ཁ་སང་ཞུས་པ་ནང་བཞིན། འོ་ན་ཁོང་དུ་ཆུད་པའི་དོན་ཞེས་གསུངས་པ་ལྟར་ཧ་གོ་སོང་ཟེར་བའི་དོན་དག་དེ་རེད་བ། ད་ཡང་གོང་དུ་ག་རེ་ཧ་གོ་སོང་ཟེར་ན། འཇུག་ཚུལ་གྱི་སྒོ་ནས་རང་མཚན་དང་སྤྱི་མཚན། གཞལ་བྱ་ལ་ཡང་རང་མཚན་དང་སྤྱི་མཚན་གཉིས་ཡོད་པ་ཧ་གོ་སོང་། ཡིན་ན་ཡང་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་རང་གི་མཚན་ཉིད་གཅིག་གཞལ་བྱ་ཟེར་ནས་མཚན་ཉིད་གཅིག་གཞལ་བྱ་ལ་གཅིག་མ་གཏོགས་གསུངས་མི་འདུག་བ། དེ་དང་འགལ་གྱི་མ་རེད་པས་ཟེར་སྐད་ཆ་འདྲ་བོ་ཅིག་རེད། དེ་འདིའི་དགོངས་པ་དེ་ག་འདྲ་བཞག་གི་ཡིན་པ་ཟེར་ལྟ་བུ་རེད་བ། འོ་འདིའི་དགོངས་པ་དེ་མ་སྤྲད་དགོས་རེད་བ་ད། དོན་ཇི་ལྟར་སྙམ་ན། སྤྱིར་རྟོག་གེའི་གཞུང་ལུགས་ལས། དང་པོ། གྲུབ་མཐའ་ལ་ཞུགས་དང་མ་ཞུགས་ཐམས་ཅད་ལ་གྲགས་པའི་ཚད་མ་ངོས་བཟུང་ནས་ཟེར་དུས། ད་གྲུབ་མཐའ་ལ་ཞུགས་མ་ཞུགས་ཟེར་ཡ་དེ་ཧ་གོ་དགོས་རེད་བ། གྲུབ་མཐའ་ལ་ཞུགས་པ་ཟེར་དུས་ཙམ་པ་ལ། དེ་ནི་དཔེར་ན་ནང་པ་སངས་རྒྱས་པ་ལྟ་བུ་གི་གྲུབ་མཐའ་ལ་ཞུགས་པ། ཕྱི་རོལ་པ་གི་གྲུབ་མཐའ་ལ་ཞུགས་པ་ལྟ་བུ་རེད། ཨ་ནི་གྲུབ་མཐའ་ལ་མ་ཞུགས་པ་དེ། ཨ་ནི་ནང་པ་སངས་རྒྱས་པ་དང་ཕྱི་རོལ་པ་ཆོས་ལུགས་གང་གི་ཡང་ཁོང་དུ་མ་ཚུད་པའི་གི་འཇིག་རྟེན་ནི་སྐྱེ་བོ་ཕོ་མོ་ཡོད་རེད་བ། འོ་དེ་ཚོ་ལ་གྲུབ་མཐའ་ལ་མ་ཞུགས་པ། འོ་ཐམས་ཅད་ལ་གྲགས་པའི་ཚད་མ་ཟེར། འོ་གྲུབ་མཐའ་ལ་ཞུགས་མཁན་ཡིན་ན་ཡང་འདྲ་འདུག་མ་ཞུགས་མཁན་ཡིན་ན་ཡང་འདྲ་འདུག་དེ་ཡོངས་རྫོགས་ལ་ཡོངས་སུ་གཅོད་པ་ལ་གྲགས་པའི་ཟེར་ན། འདི་འདྲ་ཅིག་ཡོད་རེད་ད་ཟེར་ནས་གྲགས་བསྡད་པའི་གི་ཚད་མ། ངོས་བཟུང་ནས། ད་དེ་ལྟ་བུའི་གི་ཚད་མ་དེ་ངོས་བཟུང་ནས། ངོས་བཟུང་ནས་ཟེར་དུས་ཙམ་པ་ལ་ད། དེ་འདྲ་ཡིན་པ་ཧ་གོ་ཚར་ནས་ཟེར་ནས་འདྲ་འདུག་དེ་འདྲ་ཡོད་པར་ལྟ་ཟེར་ནས་ཐག་བཅད་ནས་ཟེར་ནས་འདྲ་འདུག་འོ་དེ་འདྲ་གོ་བ་བླངས་ན་འགྲིག་རེད། འོ་ངོས་བཟུང་ནས་དེ་དང་འདྲ་བའི་སྟོན་པ། ཚད་མས་སྐྱེས་བུར་སྒྲུབ་པའི་སྐབས་ཀྱི་དོན་ཡིན་ཏེ་ཟེར། འོ་དེ་དང་འདྲ་བའི་སྟོན་པ་ལ་དེ་སྐབས་སུ། དེ་ནས། ཚད་མ་དེ་དང་འདྲ་བའི་སྟོན་པ། ཚད་མས་སྐྱེས་བུར་སྒྲུབ་པའི་སྐབས་ཀྱི་དོན་ཟེར་དུས་ཙམ་པ་ལ་ད་སྐྱེས་བུ་ཚད་མར་སྒྲུབ་པའི་སྐབས་ཀྱི་དོན་དག་རེད་ཟེར། སྐྱེས་བུ་ཚད་མར་སྒྲུབ་པའི་དོན། སྐྱེས་བུ་ཚད་མ་ཟེར་དུས་ཙམ་པ་ལ་དེ་ནས། ཚད་མ་དེ་དང་ལྡན་པའི་གི་སྐྱེས་བུ་དེ་ལ་ཡ་སྐྱེས་བུ་ཚད་མ་ཟེར་ནས་འདི་འདྲ་ཞུ་གི་ཡོད་རེད་བ། ད་ཡིན་ན་སྐྱེས་བུ་ཚད་མ་ཟེར་དུས་ཙམ་པ་དཔེར་ན་སངས་རྒྱས་བཅོམ་ལྡན་འདས་སྐྱེས་བུ་ཚད་མ་ཡིན་པའི་གི་སྐོར་དེ་ད་རྣམ་འགྲེལ་གྱི་ནང་ལ་གསལ་པོ་སླེབས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཆོས་ཅན། སྐྱེས་བུ་ཚད་མ་ཡིན་ཏེ། གདུལ་བྱའི་དོན་དུ་མི་སླུ་བ་ཡིན་པའི་ཕྱིར་ཟེར་ནས། དེ་འདྲ་གསུངས་གནང་གི་ཡོད་རེད་ད། སྐྱེས་བུ་ཚད་མར་སྒྲུབ་པའི་རིགས་པ་མང་པོ་ཡོད་རེད་བ། ད་འདི་ནང་ལ་ཞུ་མ་དགོས་པ་བྱས། ཚད་མས་སྐྱེས་བུར་སྒྲུབ་པའི་སྐབས་ཀྱི་དོན་ཡིན་ཏེ། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མེ་ལོང་མ་ཤེས་དོན་གསལ་ངོས་བཟུང་ནས། དེའི་འོག་ཏུ་དེ་དོན་བཅོམ་ལྡན་ཚད་མ་ཉིད་ཅེས་གསུངས་པའི་ཕྱིར། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ། ནི། མེ་ལོང་མ་ཤེས་ཀྱི་དོན་གསལ་ཟེར་ན་ནི་ད་ཚད་མ་དེ་རེད། ཚད་མ་དེ། ཚད་མ་དེ་ངོས་བཟུང་ནས་དེའི་རྗེས་སུ་ག་རེ་གསུངས་ཡོད་རེད་ཟེར་ན། དེ་དོན་བཅོམ་ལྡན་ཚད་མ་ཉིད་ཟེར་ནས་གསུངས་ཡོད་རེད། དེ་དོན་ལ་དེ་སྐབས་སུ་མེ་ལོང་མ་ཤེས་ཀྱི་ཚད་མ་དེ། དེ་དང་ལྡན་པ། བཅོམ་ལྡན་འདས་ཚད་མ་ཉིད་ཟེར་ན་ནི་སྐྱེས་བུ་ཚད་མ་ཡིན་ཟེར་ནས་འོ་དེ་འདྲ་ཞིག་གསུངས་འདུག་བ་ཟེར་རེད། དེ་འདྲ་ཡིན་པ་ལ་བརྟེན་ནས་སྤྱིར་རྟོག་གེའི་གཞུང་ལུགས་ལས་འོ་དེ་འདྲ་ཞིག་གསུངས་ཡོད་རེད་ས། ད་འོ་ན་གྲུབ་མཐའ་ལ་ཞུགས་དང་མ་ཞུགས་ཐམས་ཅད་ལ་གྲགས་པའི་ཚད་མ་ཟེར་གྱི་དོན་དག་དེ་ག་འདྲ་ཞིག་ལ་འཇོག་གི་ཡིན་པ་ཟེར་ན། འོ་དེ་འདྲ་འཇོག་གི་རེད་ས། གྲུབ་མཐའ་ལ་ཞུགས་མ་ཞུགས་ཐམས་ཅད་ལ་གྲགས་པའི་ཚད་མའི་དོན་ནི། རྣམ་ངེས་ལས། འཕེན་པ་དང་མི་འཕེན་པ། ཐོབ་པ་དང་སྤོང་བ་ནི། ངེས་པར་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅན་ཡིན་པས་ཞེས་པའི་སྐབས་ནས་སྟོན་པ་ལྟར། འཕེན་ནུས་པའི་ཡུལ་ལ་བླང་དོར་བྱེད་པའི་རྒྱུར་གྱུར་པའི་གི་ཤེས་པ་ལ། ཐམས་ཅད་ལ་གྲགས་པའི་གི་ཚད་མ་དེ་ཡིན་ས། ད། གྲུབ་མཐའ་ལ་ཞུགས་པ་དང་མ་ཞུགས་པ་ཐམས་ཅད་ལ་གྲགས་པའི་གི་ཚད་མ་གི་དོན་དག་ཟེར་དེ་ག་འདྲ་ཅིག་ལ་འཇོག་གི་ཡིན་པ་ཟེར་དུས། མདོར་ན་འཕེན་ནུས་པའི་ཡུལ་ལ་བླང་དོར་བྱེད་པའི་རྒྱུར་གྱུར་པའི་གི་ཤེས་པ་གཅིག་ལ་ཐམས་ཅད་ལ་གྲགས་པའི་གི་ཚད་མ་ཟེར་དེ་དེ་འདྲ་ཅིག་ལ་འཇོག་གི་ཡིན་ཟེར། བླང་དོར་བྱེད་པའི་རྒྱུར་གྱུར་པའི་ཤེས་པ་ཟེར་དུས། ད་ཚད་མ་དེ་ཐམས་ཅད་ལ་གྲགས་པའི་ཚད་མ་དེ་རྒྱུ་བྱས། ཨ་ནི་འབྲས་བུ་དེ་ག་རེ་བྱེད་ཀྱི་རེད་ཟེར་ན་བླང་བྱ་དང་དོར་བྱ་དེ་རེད་བ། རང་གི་རྒྱུད་ལ་ཡ་ཐམས་ཅད་ལ་གྲགས་པའི་གི་ཚད་མ་དེ་ཡོད་པ་ཡིན་ན། དེ་ནི་འབྲས་བུ་དེ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། བླང་བ་དང་དོར་བ། འོ་དེ་ལྟ་བུའི་གི་བྱ་བ་དེ་བྱེད་ཐུབ་ཀྱི་རེད་བ། བླང་དོར་བྱེད་པའི་རྒྱུར་གྱུར་པའི་ཤེས་པ་ཡིན་ལ། ན་གི་འདུག་ལགས་སོ། ག་རེ་ན་གི་འདུག་ཟེར། ན་ན་ན་གི་འདུག་ཟེར་ན་ལབ་དགོས་རེད་བ་ད། ཡང་ན་དགེ་བསྐོས་ལ་དགོངས་པ་ཞུ་དགོས་རེད། མེད་ན་ནི་དེའི་ཆད་པ་དེ་ཡོད་རེད་ད། དཔེ་ཁྲིད་ཆེད་སྒོར་མོ་300་ཡིན་ན་འཇོག་རེད། ན་ཟེར་ན་དགའ་བ་དྲིར་དགོངས་པ་ཞུ་དགོས་རེད། ཁ་སང་རང་ལབ་ཚར་ཡིན་ངས། ཡང་ན་ནི་དགེ་བསྐོས་ལ་དགོངས་པ་ཞུ་དགོས་རེད། ཡང་ན་རྒན་ལགས་དེ་ནི་འདི་མ་ཡོང་ན་སོ་སོ་གི་གྲོགས་པོ་དེ་ཚོ་ཕར་ལབ་ནས་བཏང་དགོས་རེད། འོ་ཡ། བླང་དོར་བྱེད་པའི་རྒྱུར་གྱུར་པའི་ཤེས་པ་ཡིན་ལ། ད། མདོར་བསྡུས་ན། ཨ་ནི། གྲུབ་མཐའ་ལ་ཞུགས་དང་མ་ཞུགས་ཐམས་ཅད་ལ་གྲགས་པའི་ཚད་མ་ཟེར་ཡ་དེ། འཕེན་ནུས་པའི་ཡུལ་ལ་བླང་དོར་བྱེད་པའི་རྒྱུར་གྱུར་པའི་ཤེས་པ། བླང་དོར་བྱེད་པ་དེ་འབྲས་བུ་རེད་དོ། བླང་དོར་བྱེད་པ་དེ། ཡང་བླང་དོར་བྱེད་པའི་གི་རྒྱུར་གྱུར་པའི་ཤེས་པ་དེ་ཐམས་ཅད་ལ་གྲགས་པའི་ཚད་མ་དེ་རེད། ཨ་ནི་རང་གི་རྒྱུད་ལ་ཡང་ཐམས་ཅད་ལ་གྲགས་པའི་ཚད་མ་དེ་ཡོད་ན། དེ་ནི་འཕེན་ནུས་པའི་ཡུལ་ལ་བླང་བྱ་དང་དོར་བྱ་ཏག་ཏག་བྱེད་ཐུབ་ཀྱི་རེད་ཟེར་རེད། འོ་ཡ། རྒྱུར་གྱུར་པའི་ཤེས་པ་ཡིན་ལ། དེ་ལྟ་བུའི་ཚད་མས་བླང་བྱ་འཕེན་པར་ནུས་པའི་ཡུལ་དང་དོར་བྱ་གནོད་པར་ནུས་པའི་ཡུལ་ནི་རང་མཚན་ཁོ་ན་ཡིན། འོ་དེ་ལྟ་བུའི་ཚད་མས་ཟེར་དུས་ཙམ་པ་ལ། ད་ཐམས་ཅད་ལ་གྲགས་པའི་གི་ཚད་མས་ཟེར་རོ། ཐམས་ཅད་ལ་གྲགས་པའི་ཚད་མ་དེ། བླང་བྱ་འཕེན་པར་ནུས་པའི་ཡུལ་དང་དོར་བྱ་གནོད་པར་ནུས་པའི་ཡུལ་ནི་རང་མཚན་ཁོ་ན་ཡིན། འོ། འདི་ལ་ད་རང་མཚན་གཅིག་ཏུ་བསྡུ་བ་ཟེར་ཏེ་ངོས་བཟུང་གི་འདུག་ཨ། ད་རང་མཚན་གཅིག་ཏུ་བསྡུ་བ་ཟེར་ཏེ། ཐམས་ཅད་ལ་གྲགས་པའི་ཚད་མ་དེའི་ཡུལ། ཨ་ནི་འཇུག་ཡུལ་དེ་ལ་ངོས་བཟུང་དགོས་ར། ཐམས་ཅད་ལ་གྲགས་པའི་ཚད་མ་དེ་གི་འཇུག་ཡུལ་མཐར་ཐུག་པ་དེ། ད་རང་མཚན་ཁོ་ན་ཡིན་ཟེར། རང་མཚན་གཅིག་ཉིད་བཞག་ཟེར་དེ་ར། རང་གི་མཚན་ཉིད་གཅིག་ཞིག་བཞག་ཞེས་པའི་སྐབས་སུ་ད་རང་མཚན་གཅིག་ཉིད་ཡིན་པའི་རྒྱུ་མཚན་དེ། སྤྱིར་བཏང་གཞལ་བྱ་ཡིན་ན་རང་མཚན་ཡིན་པས་ཁྱབ་ཟེར་བའི་དོན་དག་མ་ཡིན་པ། འཕེན་ནུས་པའི་ཡུལ་ལ་བླང་དོར་བྱེད་པའི་རྒྱུ་གྱི་ཤེས་པ་དེ་གི་ཡུལ་དེ། ཨ་ནི། འཇུག་ཡུལ་རང་མཚན་ཟེར་ན་འདྲ་འདུག་རང་མཚན་གཅིག་ཁོ་ན་ཡིན་ཟེར། འོ་འདི་གི་དོན་དག་རེད་དོ། འཕེན་ནུས་པའི་ཡུལ་དེ་རང་མཚན་ཁོ་ན་ཡིན་ཟེར་དོན་དག་དེ་རེད་དོ། སྤྱིར་བཏང་གཞལ་བྱ་ཡིན་ན་རང་མཚན་ཡིན་པས་ཁྱབ་རེད་པས་ཟེར་ན་ཁྱབ་ཀྱི་མ་རེད། འོ་ན་རང་གི་མཚན་གཅིག་ཞིག་བཞག་ཟེར། རང་མཚན་གཅིག་པུ་གསུངས་འདུག་ཟེར་ན་དེ་འཕེན་ནུས་པའི་ཡུལ་གྱི་དོན་དག་རེད། སུའི་ཡུལ་རེད་ཟེར་ན། ཐམས་ཅད་ལ་གྲགས་པའི་ཚད་མ་དེ་གི་ཡུལ་དེ་ནི་རང་མཚན་ཁོ་ན་ཡིན། འོ་དེ་འདྲ་ཅིག་འགྲོ་དགོས་འདུག་འཕེན་ནུས་པའི་ཡུལ་ནི་རང་མཚན་ཁོ་ན་ཡིན་ཏེ། ད་འཕེན་ནུས་པའི་ཡུལ་དེ་རང་མཚན་ཁོ་ན་ཡིན་པའི་རྒྱུ་མཚན་ག་རེ་བྱས་ནས་རེད། སྤྱི་མཚན་ག་རེ་བྱས་ནས་མ་བཞག་རེད་ཟེར་གྱི་ཡོད་རེད་བ་ད། འཕེན་ནུས་པའི་ཡུལ་དེ་རང་མཚན་ཁོ་ན་ཡིན་པའི་རྒྱུ་མཚན་དེ། འཕེན་པ་དང་གནོད་པ་དེ་རང་མཚན་གྱིས་མ་གཏོགས་སྤྱི་མཚན་གྱིས་འཇལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ལ་བརྟེན་ནས་འཕེན་ནུས་པའི་ཡུལ་ཡིན་ན་རང་མཚན་ཁོ་ན་ཡིན་པས་ཁྱབ་པ་ཡོད། རེད་བ། རང་མཚན་ཁོ་ནས་འཕེན་ནུས་ཀྱི་སྤྱི་མཚན་གྱིས་དེ་མི་ནུས་པའི་ཕྱིར་ཏེ། འོ་ཚད་མ་རྣམ་འགྲེལ་གྱི་ལུང་། དེ་ནི་བླང་དོར་འབྲས་ཅན་པས། སྐྱེ་བོ་ཐམས་ཅད་འཇུག་པ་ཡིན། ཞེས་དང་། དོན་བྱེད་ནུས་པ་མ་ཡིན་ལ། དོན་གཉེར་བརྟགས་པས་ཅི་ཞིག་བྱ། ཞེས་གསུངས་པའི་ཕྱིར། འོ་དེ་འདྲ་གསུངས་འདུག་བ། ད་དེ་གི་དོན་དག་དེ་ཡང་མ་གོ་བ་སྤྲད་ཡོང་གི་འདུག་རང་མཚན་གཅིག་ཉིད་ལ། དོན་རིག་མངོན་སུམ་བྱ་བྱེད་དུ་འཇུག་པའི་ཚེ་གཟུང་ཡུལ་དང་། རྗེས་དཔག་བྱ་བྱེད་དུ་འཇུག་པའི་ཚེ་ཞེན་ཡུལ་དང་། ཚད་མ་དེ་ཉིད་ལ་བརྟེན་ནས་སྐྱེས་བུ་འཇུག་པའི་ཚེ་མི་སླུ་བས་ན་འཇུག་ཡུལ་ཡིན། ད་རང་མཚན་གཅིག་ཉིད་ལ་ཞེས་པའི་སྐབས་སུ། ཐམས་ཅད་ལ་གྲགས་པའི་ཚད་མ་དེ་གིས་འཕེན་ནུས་པའི་ཡུལ་རང་མཚན་གཅིག་ཉིད་ལ་ཟེར་དུ་རོ། ད་འཕེན་ནུས་པའི་ཡུལ་རང་མཚན་གཅིག་ཉིད་ལ། དོན་རིག་མངོན་སུམ་འཇལ་བྱེད་དུ་གྱུར་པའི་ཚེ་ཟེར། དོན་རིག་མངོན་སུམ་གྱིས་རྟོགས་པའི་ཚེ་ན། དེ་རང་མཚན་དེ་ག་རེ་ཆགས་ཀྱི་རེད་ཟེར་ན་གཟུང་ཡུལ་ཆགས་ཀྱི་རེད། རྗེས་དཔག་གིས་རྟོགས་པའི་ཚེ་ན། དེ་ལྟ་བུའི་རང་མཚན་དེ་ག་རེ་ཆགས་ཀྱི་རེད་ཟེར་ན་ཞེན་ཡུལ་ཆགས་ཀྱི་རེད། རེད་བ། ཞེན་ཡུལ་ཆགས་ཀྱི་རེད། འོ་ད་ཚད་མ་དེ་གཉིས་ལ་བརྟེན་ནས་ཟེར་དུས་སྐབས་སུ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་དེ་གཉིས་ལ་བརྟེན་ནས་སྐྱེས་བུ་འཇུག་པའི་ཚེ་ན་མི་སླུ་བས་ན་ཨ་ནི་འཇུག་ཡུལ་ཆགས་ཀྱི་རེད། རེད་བ། ཨ་ནི་དཔེར་ན་བུམ་པ་ལྟ་བུ་དེ་རྟོགས་པའི་མངོན་སུམ་ཚད་མ་དང་བུམ་པ་ལྟ་བུའི་རྗེས་དཔག་ཚད་མ་དེ་གཉིས་ལྡན་ནས་སྐྱེས་བུ་གང་ཡང་རུང་བ་གཅིག་ཨ་ནི་ཚད་མ་དེ་ལྡན་གྱི་སྐྱེས་བུ་དེ་ཕར་བུམ་པ་ལྟ་བུ་ལ་འཇུག་པའི་ཚེ་ན་མི་སླུ་བ་ཡིན་ཙང་ཨ་ནི་འཇུག་ཡུལ་ཡང་ཆགས་ཀྱི་རེད། འོ་འདུག་སེ་འགྲོ་གི་རེད། འོ་ཡ། མི་སླུ་བས་ན་འཇུག་ཡུལ་ཡིན་ཏེ། འདི་ལ་དགོངས་ནས་ཟེར། དོན་འདི་ལ་དགོངས་ནས་ཟེར་བ། གནད་འགག་ཟེར་ན་འདྲ། དོན་འདི་ལ་དགོངས་ནས་ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ལ། ད་རིགས་གཏེར་རང་འགྲེལ་ཟེར། རིགས་གཏེར་ཟེར་ན་ནི་ཚད་མ་རིགས་གཏེར་འདི་རེད་བ། དེ་རྩོམ་མཁན་ས་སྐྱ་པཎྜི་ཏ་བྱས། རང་འགྲེལ་ལ་དེ་སྐབས་སུ་རྩ་བ་རང་གིས་བརྩམས། དེའི་ཚུལ་ལ་འགྲེལ་བཤད་རང་གིས་བསྐྱོན་པ་ཡིན་པ་ཙང་རང་འགྲེལ་ཟེར་གྱི་ཡོད་རེད་བ། ཨ་ནི་ས་སྐྱ་པཎྜི་ཏ་ཁོ་རང་གིས་ཚད་མ་རིགས་གཏེར་གྱི་རྩ་བ་དེ་བརྩམས། དེའི་ཐོག་ལ་རང་འགྲེལ་མཛད་ཡོད་པ་ཡིན་ཙང་ཚད་མ་རིགས་གཏེར་གྱི་རང་འགྲེལ། འོ་རང་འགྲེལ་གྱི་ནང་ལ་ག་རེ་གསུངས་རེད་ཟེར། རང་མཚན་དེ་ཉིད་དངོས་སུ་སྦྱར་ན་གཟུང་ཡུལ་ཡིན་ལ། ལྐོག་གྱུར་དུ་གྱུར་ན་ཞེན་ཡུལ་ཡིན་ཅིང་། གཉིས་ཀ་ཡང་སྐྱེས་བུ་འཇུག་ན་མི་སླུ་བས་འཇུག་ཡུལ་ཡིན་ནོ་ཞེས་གསུངས་འདུག་ད་དངོས་སུ་སྦྱར་ན་ཞེས་པའི་དོན་ཡང་མངོན་གྱུར་དུ་སྦྱར་ན་ཞེས་པའི་དོན་ཡིན་པ་ཚིག་གྲོགས་ཀྱི་སྟོབས་ཀྱིས་ཤེས་སོ། ད་འདི་ལ་ཡང་རང་མཚན་དེ་ཉིད་དངོས་སུ་སྦྱར་ན་ཞེས་པའི་དོན་དག་འདི། དོན་རིག་མངོན་སུམ་གྱིས་ཨ་ནི་རང་མཚན་གཅིག་ཉིད་དེ་དངོས་སུ་རྟོགས་ཟེར་བའི་དོན་མ་ཡིན་པར། མངོན་གྱུར་དུ་སྦྱར་ན་ཞེས་པའི་གི་དོན་དག་རེད། མངོན་གྱུར་དུ་སྦྱར་ཟེར་ཡ་དང་མངོན་སུམ་དུ་རྟོགས་ཟེར་གཉིས་པོ་དོན་དག་གཅིག་པ་རེད་བ། མངོན་སུམ་རྟོགས་པ་དང་མངོན་གྱུར་དུ་སྦྱར་བ་གཉིས་གཅིག་པ་རེད་བ། ཨ་ནི་དངོས་སུ་རྟོགས་པ་དེ་ཡོད་མ་རེད་བ། འོ་དེ་བྱས་ནས་ད་འདི་ལ་ཨ་ནི་ཚིག་འཁྲུལ་འགྲོ་གི་རེད་དྲན་ནས་ཨ་ནི་གསལ་ཁ་གནང་འདུག་བ་དེ་ལ། དངོས་སུ་སྦྱར་ན་ཞེས་པའི་དོན་ཡང་མངོན་གྱུར་དུ་སྦྱར་ན་ཞེས་པའི་གི་དོན་ཡིན་པ་ཚིག་གྲོགས་ཀྱི་སྟོབས་ཀྱིས་ཤེས། འོ་ད་དངོས་བསྟན་གྱི་དངོས་སུ་སྦྱར་ན་ཞེས་པའི་དོན་དག་དེ་མངོན་གྱུར་དུ་སྦྱར་ན་ཞེས་པའི་གི་དོན་ཡིན་པ་ག་འདྲས་སེ་ཧ་གོ་གི་འདུག་ཟེར་ན། དེ་གི་ཚིག་གྲོགས་ཀྱི་སྟོབས་ཀྱིས་ཤེས་ཀྱི་འདུག་འོ་ན་ཚིག་གྲོགས་སྟོབས་སུ་རེད་ཟེར་ན། ཨ་ནི་ལྐོག་གྱུར་དུ་སྦྱར་ན་ཟེར་དེ་ཁོ་ཡི་ཚིག་གྲོགས་རེད་ཟེར་བ། མངོན་གྱུར་ལྐོག་གྱུར་གཉིས་པོ་ཚིག་གྲོགས་རེད་འདུག་བྱས་ཙང་ཨ་ནི་དངོས་སུ་སྦྱར་ན་ཞེས་པའི་གི་ཚིག་གི་གྲོགས་ལ་ཡང་ལྐོག་གྱུར་ཟེར་གྱི་འདུག་འོ་དེ་ལྐོག་གྱུར་ཞེས་པའི་གི་ཚིག་གྲོགས་ཀྱི་སྟོབས་ཀྱིས་བརྟེན་ནས་མངོན་གྱུར་ཟེར་དེ་ཡང་ཧ་གོ་ཐུབ་ཀྱི་འདུག་ཚིག་གྲོགས་ཀྱི་སྟོབས་ཀྱིས་ཤེས་སོ། མདོར་ན་ཟེར་ད། གཞལ་བྱ་རང་མཚན་གཅིག་ཏུ་འདུ་བ། རྣམ་འགྲེལ་གྱི་ནང་ལ་རང་གི་མཚན་ཉིད་གཅིག་གཞལ་བྱ། ཚད་མ་རིགས་གཏེར་གྱི་ནང་ལ་གཞལ་བྱ་རང་མཚན་གཅིག་ཁོ་ན། ད་འདི་གི་གསུངས་པའི་གི་དོན་དག་དེ། ཡར་བཤད་ཀྱང་རུང་མར་བཤད་ཀྱང་རུང་རྒྱས་ཤིང་རྒྱས་པ་ག་འདྲ་བཤད་པ་ཡིན་ན་ཐ་ན་ཚུར་སྙིང་པོ་མདོར་བསྡུས་བཞག་པ་ཡིན་ན་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། ད་མདོར་བསྡུས་ནས་བཤད་ཀྱི་ཡོད་རེད། ད་གིན་གོང་ནས་མར་རྒྱས་ཤིང་རྒྱས་པ་འདྲ་གསུངས་རོགས། ད་ཚུར་སྙིང་པོ་བསྡུས་ནས་གསུང་དགོས་རེད། མདོར་ན་རང་མཚན་གཅིག་ཉིད་ལ་ཚད་མ་མངོན་རྗེས་གཉིས་འཇལ་བྱེད་དུ་གྱུར་པའི་ཚེ། འཇུག་ཚུལ་གྱི་གཞལ་བྱ་ལ་རང་སྤྱི་གཉིས་སུ་ཡོད་ཀྱང་འཇུག་ཡུལ་གྱི་གཞལ་བྱ་རང་མཚན་ཁོ་ན་ཡིན། རེད་བ། ད་རང་མཚན་གཅིག་ཉིད་ལ། རང་མཚན་གཅིག་ཉིད་ལ་ལབ་དུས་སྐབས་སུ་སྒྲ་ལྟ་བུ་རང་མཚན་གཅིག་ཉིད་ལ། ཀ་བ་ལྟ་བུ་རང་མཚན་གཅིག་ཉིད་ལ། བུམ་པ་ལྟ་བུ་རང་མཚན་གཅིག་ཉིད་ལ། མངོན་རྗེས་གཉིས། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས། འཇལ་བྱེད་དུ་འཇུག་པའི་ཚེ་ལབ་ན་རྟོགས་པའི་ཚེ། འཇུག་ཚུལ་གྱི་གཞལ་བྱ་ལ། འོ་དེའི་སྐབས་ཀྱི་གནས་སྐབས་ཀྱི་ཡུལ་འདི་ལ་རང་མཚན་དང་སྤྱི་མཚན་གཉིས་ཡོད་རེད། དཔེ་མཚོན་པ་ཡིན་ན། སྒྲ་རྟོགས་པའི་དབང་པོ་མངོན་སུམ་དང་སྒྲ་མི་རྟག་པ་རྟོགས་པའི་གི་རྗེས་དཔག་ཚད་མ་གི་ཨ་ནི་འཇུག་ཡུལ་དེ་རང་མཚན་ཁོ་ན་རེད། ཡིན་ན་ཡང་རྟོགས་པའི་སྐབས་ལ་སྒྲ་འཛིན་མངོན་སུམ་གྱིས་སྒྲ་ཡི་དོན་སྤྱི་ལ་མ་ལྟོས་པར་ཁ་ཐུག་རྟོགས་ཀྱི་ཡོད་ཙང་ཨ་ནི་རང་མཚན་གྱི་ཆ་གཅིག་ཡོད་རེད། རྗེས་དཔག་ཚད་མ་དེ་གིས་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་གིས་སྒྲ་ཡི་དོན་སྤྱི་ལ་ལྟོས་ནས་རྟོགས་པར་བྱ་བ་ཡིན་ཙང་དོན་སྤྱི་ཟེར་ཚིག་ཅིག་སླེབས་ཀྱི་འདུག་བ། ག་ད་ཡི་སྣང་ཡུལ་ཅིག་སླེབས་ཀྱི་འདུག་བ། འོ་འདི་ལ་ཡང་གཞལ་བྱ་རང་མཚན་ག་ས་གཞལ་བྱ་སྤྱི་མཚན་ཟེར་ནས་གཉིས་ཐམ་པ་ཡོང་གི་ཡོད་རེད། རྟོགས་སྟངས་ཀྱི་སྒོ་ནས་འཇུག་ཚུལ་གྱི་སྒོ་ནས་རང་གི་འཇུག་ཡུལ་ལ་ཡང་འཇུག་སྟངས་ཀྱི་སྒོ་ནས་ཨ་ནི་གཞལ་བྱ་དོན་སྤྱི་ཟེར་ཅིག་སླེབས་ཀྱི་ཡོད་རེད། འོ་དེ་ལྟ་བུའི་སྒོ་ནས། འཇུག་ཚུལ་གྱི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ཡོད་རེད། ཡིན་པ་ཡིན་ན་ཡང་འཇུག་ཡུལ་གྱི་གཞལ་བྱ་རང་མཚན་ཁོ་ན་ཡིན། མཐར་ཐུག་གི་འཇུག་ཡུལ་གྱི་གཞལ་བྱ་དེ་ནི། མཐར་ཐུག་གི་འཇུག་ཡུལ་གྱི་གཞལ་བྱ་ལ་ནི་མཐར་ཐུག་གི་འཇུག་ཡུལ་རྟོགས་བྱ་དེ་ནི་རང་མཚན་ཁོ་ན་མ་གཏོགས་མེད། རང་མཚན་ཁོ་ན་ཡིན་པ་ནི་རང་གི་མཚན་ཉིད་གཅིག་གཞལ་བྱ། ཞེས་སོགས་ཀྱི་དགོངས་པ་ལ་འཁྲུལ་པ་མེད་པ་སྟེ། རང་གི་མཚན་ཉིད་གཅིག་གཞལ་བྱ་ཚད་མ་རྣམ་འགྲེལ་གྱི་ལུང་གི་ ཨ་ནི་ཞེས་སོགས་ཀྱི་དགོངས་པ་འཁྲུལ་པ་མེད་པ་རེད་ས། ཡིན་པ་ཡང་ག་ལ་བརྟེན་ནས་ཧ་གོ་རེད་ཟེར་ན། ལྷ་ཡི་འགྲེལ་པ་ལྷ་དབང་ལགས་ཀྱིས་མཛད་བཞག་པའི་རྣམ་འགྲེལ་གྱི་འགྲེལ་པ་ལ་ལྟོས་ནས་ཧ་གོ་གི་འདུག་དེ་ལ་ལྟོས་ནས་ག་འདྲ་ཧ་གོ་སོང་ཟེར་ན། ལྷ་ཡི་འགྲེལ་པ་ནང་ལ་དེ་འདྲ་གསུངས་བཞག་ས། དེ་ལྟར་ན་རང་གི་མཚན་ཉིད་ཁོ་ན་རང་གི་ངོ་བོ་དང་གཞན་གྱི་ངོ་བོའི་སྒོ་ནས་རྟོགས་པའི་ཕྱིར། འོ་དེ་ལྟར་རང་མཚན་གཅིག་གཉིས་པོ་དེ་རྟོགས་པའི་སྐབས་སུ་རང་གི་ངོ་བོའི་སྒོ་ནས་རྟོགས་ལ་དེ་དོན་སྤྱི་ལ་མ་ལྟོས་པར་མངོན་སུམ་ཚད་མ་གིས་རྟོགས་ཀྱི་འདུག་ཟེར་བ། གཞན་གྱི་ངོ་བོའི་སྒོ་ནས་རྟོགས་ལ་དེ། ཨ་ནི་རྗེས་དཔག་ཚད་མ་གིས་རྟོགས་པའི་ཚེ་ན་གཞན་གྱི་ངོ་བོ་དོན་སྤྱི་ལ་ལྟོས་ནས་ཨ་ནི་རྟོགས་ཀྱི་འདུག་དེ་འདྲ་ཡིན་པ་ལ་བརྟེན་ནས་འཇུག་ཚུལ་གྱི་ཤེས་བྱ་ལ་རང་མཚན་གཉིས་སུ་ཡོད། དེ་དག་གི་མཚན་ཉིད་ཅི་འདྲ་བ་དང་། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གི་མཚན་ཉིད་ཅི་འདྲ་བ་དང་ཤེས་བྱ་གཉིས། ཨ་ནི་རྣམ་པར་བཞག་ནས་ཞེས་གསུངས། འོ་ད་འཇུག་ཚུལ་གྱི་ཨ་ནི་ཤེས་བྱ་ལ་རང་མཚན་གཉིས་ཡོད་པ་དེ། ཨ་ནི་ལྷ་དབང་ལགས་ཀྱི་འགྲེལ་པ་ནང་ལ་དེ་འདྲའི་གསུངས་པ་ལ་བརྟེན་ནས་ཧ་གོ་གི་འདུག་ཟེར་གསུངས་པ་རེད། ཤེས་བྱ་གཉིས་བཞག་པའི་གི་ཨ་ནི་འདི་བཞག་འདུག་ཨ། སྒྲུབ་བྱེད་ལྟ་བུ་འདི་བཞག་འདུག་ཨ། ཤེས་བྱ་གཉིས་ཕྱིར་ཚད་མ་གཉིས་ཟེར་ཚིག་ཅིག་ཡོད་རེད་ད། རྣམ་པར་བཞག་ནས་གསུངས་སོ། ད་དེ་ཙམ་གྱིས་ཁ་སང་གི་ཡང་ཁྲིད་ལྟ་བུ་ཅིག་རེད། ད་དེ་རིང་སྐབས་སུ་བབ་པ་དེ་ད་དེ་ནས་མར་བྱས། གསུམ་པ་རྩོད་པ་སྤོང་བ་ཟེར་དེ་རེད། ད་ད་ལྟ་བར་དུ་རང་ལུགས་བཞག་པ་རེད་ད། ད་རང་ལུགས་བཞག་པའི་སྐབས་སུ་ས་བཅད་ལྔ་ཐམ་པ་གི་སྒོ་ནས་ཡུལ་ལ་དབྱེ་སྟངས་མི་འདྲ་བ་མི་འདྲ་བ་བཞག་གནང་བ་རེད་བ། ད་དེ་རང་ལུགས་བཞག་པ་དེ་ལ་ཡང་གཞན་གྱིས་སྐྱོན་བརྗོད་བྱེད་ཀྱི་ཡོད་རེད་ད། འོ་སྐྱོན་བརྗོད་བྱེད་པ་དེ་རང་གིས་སྐྱོན་སྤོང་བྱས་པ་དེ་ལ་ཡང་རྩོད་སྤོང་ཟེར་གྱི་ཡོད་རེད་ད། འོ་རྩོད་སྤོང་ཟེར་ན་དེ་འདྲ་ཅིག་ལ་རེད། ད་ཡ་རྩ་བའི་ས་བཅད་ཨ་ནི་གཞན་ལུགས་དགག་པ་རང་ལུགས་བཞག་པ་རྩོད་པ་སྤོང་བ་གསུམ་ཡོད་རེད་བ། ད་རང་ལུགས་བཞག་པ་ཚར་ནས་ད་གསུམ་པ་རྩོད་པ་སྤོང་བ་ཟེར་དེ། ད་རྩོད་སྤོང་ཟེར་དོན་དག་དེ་སྤྱི་ལྡོག་ནས་བཤད་ན། རང་གིས་ཁས་བླངས་པ་དེ་ལ། གཞན་གྱིས་ཁྱོད་རང་གིས་ཁས་བླངས་པ་དེ་ལ་སྐྱོན་དེ་འདྲ་ཅིག་སླེབས་ཀྱི་འདུག་ད་ཟེར་བཏང་པའི་སྐབས་ལ་དེ་ཡོད་མ་རེད་ད་ཟེར་ནས་སྐྱོན་སྤོང་བྱས་པ་དེ་ལ་ཡང་རྩོད་སྤོང་ཟེར་གྱི་ཡོད་རེད་བ། རྩོད་པ་གཞན་གྱིས་བརྒྱབ་དེ་ལ་སྤོང་ན་རྩོད་སྤོང་ཟེར་གྱི་ཡོད་རེད་བ། ཡ། ད་དེ་ལ་ཡང་འཁྲུལ་ཤེས་ཡོད་མེད་ལ་རྩོད་པ་སྤོང་བ་དང་གཟུང་ཡུལ་རང་མཚན་ལ་རྩོད་པ་སྤོང་བ་ཟེར་རྩ་བའི་ས་བཅད་རྣམ་པ་གཉིས། དང་པོ་འཁྲུལ་ཤེས་ཡོད་མེད་ལ་རྩོད་པ་སྤོང་བ་དེ་ལ་ཡང་རྩ་བའི་ས་བཅད་བཞི། གཞལ་བྱ་གཉིས་སུ་གསུངས་པ་དང་འགལ་བ་སྤོང་བ། དོན་སྤྱི་དང་མེད་པ་སེལ་བ་ཡུལ་དུ་མཚུངས་པའི་རྩོད་པ་སྤོང་བ། མྱོང་བ་དང་འགལ་བ་སྤོང་བ། དགག་པ་ཚད་མས་མི་རྟོགས་པར་ཐལ་བ་སྤོང་བ། དང་པོ་ནི། རང་མཚན་གཅིག་ཉིད་ལ་མངོན་རྗེས་གཉིས་སྦྱར་བྱེད་དུ་གྱུར་པའི་ཚེ་འཇུག་ཡུལ་རང་མཚན་ཁོ་ན་ཡིན་ན་སློབ་དཔོན་ཕྱོགས་གླང་གིས་གཞལ་བྱ་གཉིས་སུ་གསུངས་པ་དང་འགལ་ལོ། ཟེར་བ་ད། ས་སྐྱ་པཎྜི་ཏ་ཁྱོད་རང་གིས་རང་མཚན་གཅིག་ཉིད་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས། སྦྱར་བྱེད་དུ་གྱུར་པའི་ཚེ་རྟོགས་བྱེད་དུ་གྱུར་པའི་ཚེ། འཇུག་ཡུལ་དེ་རང་མཚན་ཁོ་ན་ཡིན་ཟེར་དེ་འདྲ་ཅིག་ཞལ་གྱིས་བཞེས་པ་ཡིན་ན། སློབ་དཔོན་ཕྱོགས་གླང་གིས་ཟེར། སློབ་དཔོན་ཕྱོགས་གླང་ཆོས་གྲགས་ཟེར་ན་སློབ་དཔོན་ཕྱོགས་གླང་ཡོད། སློབ་དཔོན་ཕྱོགས་གླང་གིས་གཞལ་བྱ་ལ་གཉིས་གསུངས་འདུག་ཨ་ཟེར། ཁྱོད་ཀྱིས་གཞལ་བྱ་གཅིག་མ་གཏོགས་མེད་ཟེར་གྱི་འདུག་ཨ། ད་གཞལ་བྱ་གཉིས་གསུངས་འདུག་ཨ་ཟེར། འདི་དང་འགལ་གྱི་མ་རེད་པས་ཟེར། དེ་འདྲ་ཅིག་སྐད་ཆ་དྲིས་ན་ཟེར། དེ་དང་འགལ་འགྲོ་གི་མ་རེད་པས་ཟེར་སྐད་ཆ་དྲིས་པ་ཡིན་ན། འགལ་ལོ་ཞེ་ན་སྐྱོན་མེད་དེ། དེ་དང་འགལ་འགྲོ་གི་འདུག་ཟེར་ན། སྐྱོན་གང་ཡང་མེད། ང་ཚོ་གིས་མངོན་རྗེས་གཉིས་སྦྱར་བྱེད་དུ་གྱུར་པའི་ཚེ། མཐར་ཐུག་གི་འཇུག་ཡུལ་རང་མཚན་ཁོ་ན་ཡིན་ན་ཡང་ཡིན་པ་ཁས་བླངས་པ་ཡིན་ན་ཡང་སློབ་དཔོན་ཕྱོགས་གླང་གིས་གཞལ་བྱ་གཉིས་གསུངས་པ་དང་གཞུང་དང་འགལ་བ་རྩ་ནས་ཡོད་མ་རེད། འོ་ན་ག་འདྲ་སེ་ཡོད་མ་རེད་ཟེར་ན་སྐྱོན་མེད་དེ། རང་མཚན་གཅིག་ཉིད་རང་གི་ངོ་བོའི་སྒོ་ནས་རྟོགས་པ་དང་གཞན་དོན་སྤྱིའི་སྒོ་ནས་རྟོགས་པའི་རྟོགས་ཚུལ་གཉིས་ཡོད་པས་རང་བཞིན་གཉིས་སུ་བཞག་པ་རེད། སློབ་དཔོན་ཕྱོགས་གླང་གིས་གཞལ་བྱ་གཉིས་གསུངས་པ་འདི། མངོན་རྗེས་གཉིས་རང་མཚན་གཅིག་ཉིད་ལ་སྦྱར་བྱེད་དུ་གྱུར་པའི་ཚེ། མཐར་ཐུག་གི་འཇུག་ཡུལ་ལ་གཞལ་བྱ་གཉིས་གསུངས་པ་མ་རེད། སློབ་དཔོན་ཕྱོགས་གླང་གིས་གཞལ་བྱ་གཉིས་གསུངས་པ་འདི། མཐར་ཐུག་གི་འཇུག་ཡུལ་ལ་རང་མཚན་གཉིས་ཡོད་ཟེར་ནས་གསུངས་པ་མ་རེད། འོ་ན་སློབ་དཔོན་ཕྱོགས་གླང་གིས་གཞལ་བྱ་གཉིས་གསུངས་པ་དེ་ག་རེ་ཞིག་གསུངས་པ་རེད་ཟེར་ན། རང་མཚན་གཅིག་ཉིད་ལ། ཨ་ནི་རང་གི་ངོ་བོའི་སྒོ་ནས་རྟོགས་པ་དང་གཞན་གྱི་ངོ་བོའི་སྒོ་ནས་རྟོགས་པའི་ཚེ་ན་རྟོགས་ཚུལ་མི་འདྲ་བ་རྣམ་པ་གཉིས་ཡོད་པ་ལ་བརྟེན་ནས། ཨ་ནི་གཞལ་བྱ་ལ་ཡང་རང་མཚན་དང་སྤྱི་མཚན་གཉིས་ཡོད་ཟེར་གསུངས་པ་རེད། དེ་ང་ཚོས་ཡང་འདོད་ཀྱི་ཡོད། འོ་དེ་འདྲ་ཚང་མ་ལ་འགལ་བ་རྩ་ནས་ཡོད་མ་རེད། དེ་དགོངས་པ་བཀྲལ་ཤེས་དགོས་རེད་ཟེར་བ། སློབ་དཔོན་ཕྱོགས་གླང་གིས་གཞལ་བྱ་གཉིས་གསུངས་པའི་དོན་དག་འདི། མཐར་ཐུག་གི་འཇུག་ཡུལ་ལ་གཞལ་བྱ་གཉིས་ཡོད་ཟེར་བའི་དོན་མ་ཡིན་པ། འཇུག་ཚུལ་གྱི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་ཡོད་ཟེར་བའི་དོན་དག་ཡིན། དེ་ང་ཚོ་གིས་ཡང་འདོད་ཀྱི་ཡོད། དེ་འདྲ་ཟེར་མ་ལ་སློབ་དཔོན་ཕྱོགས་གླང་གི་དགོངས་པ་དང་འགལ་བ་རྩ་ནས་ཡོད་མ་རེད། འོ་དེ་གསུངས་འདུག་ཨ། དེ་རང་མཚན་གཅིག་ཉིད་རང་གི་ངོ་བོའི་སྒོ་ནས་རྟོགས་པ་དང་གཞན་དོན་སྤྱིའི་སྒོ་ནས་རྟོགས་པའི་གི་རྟོགས་ཚུལ་གཉིས་ཡོད་པས་རང་མཚན་གཉིས་སུ་བཞག་པ་ཡིན། ད་འཇུག་ཚུལ་གྱི་སྒོ་ནས་རང་མཚན་གཉིས་སུ་བཞག་པ་ཡིན་ཟེར་དོན་དག་རེད། དོན་དག་རྡོག་རྡོག་དེ། སློབ་དཔོན་ཕྱོགས་གླང་གི་དགོངས་པ་ལ་འགལ་བ་མེད་དེ། སློབ་དཔོན་ཕྱོགས་གླང་གིས་ གཞལ་བྱ་གཉིས་སུ་གསུངས་པ་ནི་འཇུག་ཚུལ་གྱི་སྒོ་ནས་གཞལ་བྱ་རང་གཞན་གཉིས་སུ་གསུངས་པ་ཡིན། འདི་ནི་ང་ཚོ་གིས་ཡང་འདོད་ཀྱི་ཡོད། རེད་བ། འཇུག་ཚུལ་སྒོ་ནས་རང་གཞན་གཉིས་ཟེར་ནས། འོ་དེ། དེ་ལ་ཚང་མ་སློབ་དཔོན་ཕྱོགས་གླང་གི་དགོངས་པ་དང་འགལ་བ་མེད་ཟེར་ཡ། ད་གཉིས་པ། དོན་སྤྱི་དང་མེད་པ་བསལ་བ། ཡར་ལ་དོན་སྤྱི་དང་མེད་པ་བསལ་བ་ཟེར་ཚིག་བ་ཆད་དོ། ས་བཅད་ཀྱི་ནང་ལ་ལ། དོན་སྤྱི་དང་མེད་པ་བསལ་ཡུལ་དུ་མཚུངས་པའི་རྩོད་པ་ཟེར་བ་ཆད་དོ་བ། དོན་སྤྱི་དང་མེད་པ་བསལ་བ་ཡུལ་དུ་མཚུངས་པའི་རྩོད་པ་ཟེར། དོན་སྤྱི་དང་མེད་པ་བསལ་བ་ཡུལ་དུ་མཚུངས་པའི་རྩོད་པ་ཟེར་ཡ་དེ། དོན་སྤྱི་ཟེར་གཅིག་དང་མེད་པ་བསལ་བ་ཟེར་ནས་གཉིས་ཡོད་ཨ། དོན་སྤྱི་དོན་ལ་མེད་ཀྱང་གཞལ་བྱ་ཡིན་ན་མེད་པ་བསལ་བ་དེ་དང་མཚུངས་ཤོག་ཟེར་དུས་ཙང་། དོན་སྤྱི་ཟེར་ཡ་དེ། དོན་ལ་མེད་ཀྱང་ཟེར་ཡ་དེ་ད་ལྟ་གཙོ་བོ་དེ། དངོས་པོ་རང་མཚན་ཉིད་དུ་མེད་ན་ཡང་ཟེར་སྐད་ཆ་རེད། དོན་སྤྱི་དོན་ལ་ཅི་ལྟར་དོན་སྤྱི་དོན་ལ་མེད་ཀྱང་དོན་དམ་པར་མེད་ན་ཡང་དོན་དམ་པར་ཡོད་ན་དངོས་པོ་ཡིན་དགོས་རེད་བ། མདོ་སྡེ་པའི་ལུགས་ལ། བྱས་ཙང་དོན་སྤྱི་དོན་ལ་མེད་ཀྱང་ཟེར་ཡ་དང་དོན་སྤྱི་དངོས་པོ་རང་མཚན་མ་ཡིན་ན་ཡང་ཟེར་དོན་དག་གཅིག་པ་རེད། དོན་སྤྱི་དོན་ལ་མེད་ཀྱང་ཟེར་ད་ལྟ། དོན་སྤྱི་ཟེར་དེ་དོན་སྤྱི་ཟེར་ཧ་གོ་རོགས། ད་སྒྲ་དོན་འདྲེས་འཛིན་གྱི་ཨ་ནི་སྒྲ་དོན་འདྲེས་པར་འཛིན་པ་གི་ཨ་ནི་རྟོག་པའི་གི་ཡུལ་དེ་སྣང་ཡུལ་དེ་ཆགས་ཀྱི་ཡོད་རེད། དཔེར་ན་བུམ་འཛིན་རྟོག་པའི་གི་སྣང་ཡུལ་བུམ་པའི་དོན་སྤྱི་ལྟ་བུ་དེ་ཆགས་ཀྱི་ཡོད་རེད། དེ་ལྟ་བུའི་གི་དོན་སྤྱི་དེ་དོན་ལ་མེད་ཀྱང་ཟེར་ན་རང་མཚན་མ་ཡིན་པ་ཡིན་ན་ཡང་རང་མཚན་མ་རེད་བ། དོན་སྤྱི་རང་མཚན་མ་རེད་བ། དངོས་པོ་མ་རེད་བ། བྱས་ཙང་དོན་སྤྱི་དོན་ལ་མེད་ཀྱང་གཞལ་བྱ་ཡིན་ཟེར་ནས་ཁྱོད་རང་གིས་བཞག་གི་བཞག་གི་འདུག་དེ་འདྲ་ཡིན་པ་ཡིན་ན་མེད་པ་བསལ་བ་ཟླ་བ་གཉིས་ལྟ་བུ་ཡང་། དོན་སྤྱི་དེ་དང་ཡུལ་ཡིན་པ་མཚུངས་ཀྱི་འདུག་ཟེར་རོ། ག་རེ་ཟེར་ན། མེད་པ་བསལ་བ་ཡང་རང་མཚན་མ་རེད་བ། དོན་སྤྱི་ཡང་རང་མཚན་མ་རེད་བ། ཡིན་ན་ཡང་དོན་སྤྱི་ཁྱོད་ཀྱི་གཞལ་བྱ་རེད་ཟེར་ནས་འདོད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ན་ཟླ་བ་གཉིས་པོ་ཡང་ཆོས་ཅན། གཞལ་བྱ་ཡིན་པར་ཐལ། གཉིས་ཀ་རང་མཚན་མེད་པ་གཅིག་མཚུངས་ཡིན་པའི་ཕྱིར། ཟེར། འོ་འདི་འདྲ་ཅིག་རྩོད་པ་རྩོད་ཀྱི་ཡོད་རེད། འོ་འདི་ལ་ཡང་ད་སྐྱོན་ལན་སྤྲོད་དགོས་རེད་བ། ད་མཚུངས་སོ་ཞེ་ན་སྐྱོན་མེད་དེ། འོ་སྐྱོན་གང་ཡང་ཡོད་མ་རེད། སྔ་མ་ནི་རང་མཚན་མ་ཡིན་ཡང་ཟེར། སྔ་མ་ནི་ཟེར་དོན་སྤྱི་རེད། སྔ་མ་དེ་རང་དོན་སྤྱི། དོན་སྤྱི་དེ་རང་མཚན་མ་ཡིན་པ་ཡིན་ན་ཡང་། དོན་སྤྱི་དེ་དངོས་པོ་མ་ཡིན་པ་ཡིན་ན་ཡང་། དེ་ལ་བརྟེན་ནས་འཇུག་ཡུལ་རང་མཚན་ཐོབ་པ་ཡོད། དེ་ལ་བརྟེན་ནས་ཟེར། དོན་སྤྱི་དེ་ལ་བརྟེན་ནས་འཇུག་ཡུལ་རང་མཚན་ཐོབ་པ་ཡོད་རེད། དོན་སྤྱི་དེ་ལ་བརྟེན་ནས་འཇུག་ཡུལ་རང་མཚན་ཐོབ་པ་ཡོད་རེད། ག་འདྲས་ཟེར། དཔེར་ན། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་གིས། སྣང་ཡུལ་དོན་སྤྱི་དེ་ལ་བརྟེན་ནས། སྣང་ཡུལ་སྒྲ་མི་རྟག་པའི་དོན་སྤྱི་དེ་ལ་བརྟེན་ནས་མཐར་སྒྲ་མི་རྟག་པའི་འཇུག་ཡུལ་རང་མཚན་པ་ཅིག་ཁོ་གིས་ཐོབ་ཐུབ་ཀྱི་ཡོད་རེད་བ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་གིས། བྱས་ཙང་དོན་སྤྱི་དེ་ལ་བརྟེན་ནས། ཨ་ནི། ག་རེ་ཟེར། འཇུག་ཡུལ་རང་མཚན་པ་ཅིག་ཐོབ་པ་ཡོད་རེད། འཇུག་ཡུལ་རང་མཚན་པ་ཅིག་ཐོབ་པ་ཡོད་རེད། ཕྱི་མ་ནི། ཕྱི་མ་ནི་ཟེར་ན་སུ་རེད། ག་རེ་རེད། འདི་རེད་བ། མེད་པ་བསལ་བ། ཕྱི་མ་མེད་པ་བསལ་བ་དེ་ནི། ཕྱི་མ་མེད་པ་བསལ་བ་དེ་ནི་རང་གི་ངོ་བོ་རང་མཚན་མ་ཡིན་ཅིང་། ཕྱི་མ་མེད་པ་བསལ་བ་དེ་ནི་ཁོ་རང་གི་ངོ་བོ་ཁོ་རང་རང་མཚན་མ་རེད། རང་མཚན་མ་ཡིན་པ་གཅིག་པ་རེད་ཁོ་གཉིས། དོན་སྤྱི་ཡང་རང་མཚན་མ་རེད། མེད་པ་བསལ་བ་ཡང་རང་མཚན་མ་རེད། རང་མཚན་མ་ཡིན་པ་གཅིག་མཚུངས་རེད། ཡིན་ན་ཡང་ཟེར། མ་ཡིན་ཡང་། དེ་ལ་བརྟེན་ནས་འཇུག་ཡུལ་རང་མཚན་ཐོབ་པ་ཡང་མེད། དེ་ལ་བརྟེན་ནས། མེད་པ་བསལ་བ་དེ་ལ་བརྟེན་ནས། འཇུག་ཡུལ་རང་མཚན་ཐོབ་ཐུབ་ཡས་ཅིག་ཡོད་མ་རེད། འཇུག་ཡུལ་རང་མཚན་མ་ཐོབ་ན་དེ་ལ་བརྟེན་ནས་རྟོགས་ཐུབ་ཡས་ཟེར་ཡོད་མ་རེད། ཚད་མ་སྐྱེ་ཡས་ཟེར་ཡོད་མ་རེད། དཔེ་མཚོན་པ་ཡིན་ན། ཟླ་བ་གཉིས་རེད་བ། མེད་པ་བསལ་བ་ཟླ་བ་གཉིས་པོ་དེ་ལ་བརྟེན་ནས་མཐར་ཟླ་བ་རྟོགས་ཐུབ་ཀྱི་མི་འདུག་བ། རྟོག་མེད་ལོག་ཤེས་ཀྱིས། རེད་བ། མཐར་འཇུག་ཡུལ་རང་མཚན་པ་ཟླ་བ་རྟོགས་ཐུབ་ཡས་མི་འདུག་བ། བྱས་ཙང་། ཟླ་བ་གཉིས་པོ་དེ་ལ་བརྟེན་ནས་མཐར་འཇུག་ཡུལ་རང་མཚན་ཐོབ་ཡས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དོན་སྤྱི་དང་མེད་པ་བསལ་བ་གཉིས་པོ། དངོས་པོར་མ་ཡིན་པ་མཚུངས་པ་རེད། ཡིན་ན་ཡང་གཅིག་གཞལ་བྱ་རེད། གཅིག་གཞལ་བྱ་མ་རེད། མ་ཡིན་པའི་རྒྱུ་མཚན་དེ། འདི་ལ་བརྟེན་ནས་འཇུག་ཡུལ་རང་མཚན་ཐོབ་དང་མ་ཐོབ་ཀྱི་ཁྱད་པར་ཡོད། ཁོ་གཉིས། ཁོ་གཉིས་འཇུག་ཡུལ་རང་མཚན་ཐོབ་དང་མ་ཐོབ་ཀྱི་ཁྱད་པར་ཡོད། འོ་ན་དོན་སྤྱི་ཆ་ཚང་ལ་བརྟེན་ནས་འཇུག་ཡུལ་གཞལ་བྱ་རང་མཚན་ཐོབ་ཀྱི་རེད་པས་ཟེར་ན། ཐོབ་པའི་ཁྱབ་པ་ཡོད་མ་རེད། འཇུག་ཡུལ། དོན་སྤྱི་ཡོད་ཚད་ཐམས་ཅད་ལ་བརྟེན་ནས་མཐར་འཇུག་ཡུལ་ཐོབ་པའི་ཁྱབ་པ་དེ་ཡོད་མ་རེད་དེ། ཡིན་ན་ཡང་དོན་སྤྱི་དེ་ལ་བརྟེན་ནས་འཇུག་ཡུལ་རང་མཚན་ཐོབ་པའི་ཅིག་ཡོད་རེད། དོན་སྤྱི་ཆ་ཚང་གིས་དེ་འདྲ་ཐོབ་ཀྱི་རེད་པས་ཟེར་ན་ཁག་པོ་མེད་འགྲོ། ད་འདི་ལ་བསམ་བློ་བཏང་། དོན་སྤྱི་སྣང་ཡུལ་དུ་བྱས་ནས་འཇུག་ཡུལ་རང་མཚན་ཐོབ་མ་ཐུབ་པ་ག་རེ་འདུག་དཔེར་ན་རི་བོང་རྭ་ཅན་རྟོག་པའི་གི་ཨ་ནི། སྣང་ཡུལ་རི་བོང་རྭ་ཡི་དོན་སྤྱི་ལྟ་བུ་ལ་བརྟེན་ནས་མཐར་འཇུག་ཡུལ་རང་མཚན་ཐོབ་པ་ཡོད་མ་རེད་བ། རི་བོང་རྭ་ཐོབ་པ་ཁོ་རང་ཡོད་མ་རེད་བ། བྱས་ཙང་རྟོག་པ་ལོག་ཤེས་ཀྱི་སྣང་ཡུལ་གྱི་དོན་སྤྱི་དེ་ཚོ་འདུག་བ། རྟོག་པ་ལོག་ཤེས་ཀྱི་ཨ་ནི་སྣང་ཡུལ་དོན་སྤྱི་དེ་ཚོ་ལ་བརྟེན་ནས་མཐར་འཇུག་ཡུལ་རང་མཚན་ཐོབ་ཐུབ་པ་ཁག་པོ་རེད་བ། བྱས་ཙང་། ཡིན་ན་ཡང་དོན་སྤྱི་ཁོ་རང་གཞལ་བྱ་འགྲོ་གི་རེད། དོན་སྤྱི་གཞལ་བྱ་འགྲོ་བའི་རྒྱུ་མཚན་དེ། དེ་ལ་བརྟེན་ནས་འཇུག་ཡུལ་རང་སོར་ཐོབ་པ་ཡོད་པའི་རྒྱུ་མཚན་གྱིས་རེད། ཡིན་ན་ཡང་ཡོད་པས་ཁྱབ་པ་དེ་ཁག་པོ་མེད་འགྲོ། དེ་ལ་བརྟེན་ནས་འཇུག་ཡུལ་རང་སོར་ཐོབ་པ་ཡང་མེད་པའི་ཕྱིར། དེ་ནས་གསུམ་པ་ནི་ཟེར་ད། ད་གསུམ་པ་ནི་ཟེར་ན་ག་རེ་རེད་གོ། མྱོང་བ་དང་འགལ་བ་སྤོང་བ་ཟེར་དེ་རེད། མྱོང་བ་དང་འགལ་བ་སྤོང་བ་ཟེར་དེ། ད་མྱོང་བ་དང་འགལ་བ་སྤོང་ཟེར་དོན་དག་འདི་རེད། ད་ང་ཚོ་རྟོག་པའི་གི་སྣང་ཡུལ་བརྗོད་རོགས། རྟོག་པའི་གི་སྣང་ཡུལ། རྟོག་པའི་གི་སྣང་ཡུལ། རྟོག་པའི་གི་སྣང་ཡུལ་དེ་རང་མཚན་ལ་རྩ་ནས་འགྲོ་གི་ཡོད་མ་རེད་བ། རྟོག་པའི་གི་སྣང་ཡུལ་དེ། མངོན་སུམ་གྱི་སྣང་ཡུལ་ཡིན་ན་ནི་རང་མཚན་ཡིན་པས་ཁྱབ་པ་རེད། ཡིན་ན་ཡང་རྟོག་པའི་གི་སྣང་ཡུལ་དེ་རང་མཚན་མ་ཡིན་པས་ཁྱབ་པ་རེད་བ། རྟོག་པའི་གི་སྣང་ཡུལ་དེ་དོན་སྤྱི་མ་གཏོགས་འགྲོ་གི་ཡོད་མ་རེད་བ། སྒྲ་མི་རྟག་པ་རྟོགས་པའི་བྱ་བ་ཚད་མ་གི་སྣང་ཡུལ་ལྟ་བུ་བྱས་ན་སྒྲ་མི་རྟག་པའི་དོན་སྤྱི་རེད། བུམ་འཛིན་རྟོག་པའི་གི་སྣང་ཡུལ་ལྟ་བུ་བྱས་ན་ནི་བུམ་པའི་དོན་སྤྱི་རེད། ཀ་འཛིན་རྟོག་པའི་སྣང་ཡུལ་དེ་ནི་ཀ་བའི་དོན་སྤྱི་རེད། འོ་དེ་འདྲ་དེ་ཙམ་མ་ལ། ཨ་ནི་རྟོག་པའི་གི་སྣང་ཡུལ་ལ་ཡ། དོན་སྤྱི་མ་གཏོགས་རང་མཚན་རྩ་བ་ནས་ཡོད་མ་རེད། འདི་ཅན་འདི་གསུང་གི་འདུག་རྟོག་པའི་གི་སྣང་ཡུལ་དེ། གལ་སྲིད་རང་མཚན་མ་ཡིན་པ་ཡིན་ན། ཨ་ནི་རྟོག་པ་ལ་ཡ། གསལ་པོར་ཞེ་པོ་ཅིག་སྣང་གི་འདུག་བ། འདི་དང་འགལ་འགྲོ་ས་རེད། འདི། སྣང་ཐུབ་ས་མ་རེད་བ། ཡང་ན་འདི་སྣང་ན་འདི་རང་མཚན་ཡིན་པ་ཁས་བླང་དགོས་ས་རེད་བ་ཟེར་ནས་འོ་སྐྱོན་འདི་བཏང་གི་ཡོད་རེད། རྩོད་པ་འདི་བཏང་གི་ཡོད་རེད། འོ་འདི་ལ་ཡང་སོ་སོ་གིས་དཔྱོད་སྤོང་བྱེད་དགོས་རེད་བ་ད། སྣང་ཡུལ་རང་མཚན་མ་ཡིན་ན་ཤེས་པ་ལ་གསལ་བར་སྣང་བ་དང་འགལ་ལོ་ཞེ་ན་སྐྱོན་མེད་དེ། ད་སྣང་ཡུལ་རང་མཚན་མ་རེད་ཟེར། འདི་སྣང་ཡུལ་རང་མཚན་མ་རེད་ཟེར་བའི་གི་རྟོག་པའི་སྣང་ཡུལ་ལ་གོ་དགོས་རེད་ད། ཡང་སྣང་ཡུལ་ཐམས་ཅད་རང་མཚན་མ་རེད་ཟེར་ལབ་ན། དེ་ནི་བུམ་པ་ཆོས་ཅན། རང་མཚན་མ་ཡིན་པར་ཐལ། བུམ་འཛིན་མངོན་སུམ་གྱི་སྣང་ཡུལ་ཡིན་པའི་ཕྱིར་ཟེར་སྐྱོན་དེ་སླེབས་ཀྱི་རེད་བ། ད་ལྟ་གི་སྐབས་དེ་སྟེང་གི་སྣང་ཡུལ་ཟེར་ཡ་དེ། ཡོད་ཚད་ཐམས་ཅད་ལ་མ་ཡིན་པ་རྟོག་པའི་གི་སྣང་ཡུལ། བློ་རྟོག་པ་ཅིག་ཡོད་རེད་བ། བློ་རྟོག་པའི་གི་སྣང་ཡུལ་ལ་རང་མཚན་རྩ་བ་ནས་ཡོད་མ་རེད། རྟོག་པའི་སྣང་ཡུལ་རང་མཚན་མ་ཡིན་ན། ཤེས་པ་ལ་གསལ་བར་སྣང་བ་དང་འགལ་ལོ། འོ་ད། དེ་འཛིན་གྱི་རྟོག་པ་ལ་གསལ་པོ་ཞེ་དྲག་ཅིག་སྣང་གི་འདུག་བ། འདི་དང་འགལ་འགྲོ་ས་རེད་ས། སྐྱོན་མེད་དེ། འོ་སྐྱོན་ཡོད་མ་རེད་ཟེར་ལ་ད། རྟོག་པའི་གི་སྣང་ཡུལ་ལ་རང་མཚན་མེད་པ་ཡིན་ན་ཡང་། རྟོག་པ་ལ་ཡ་གསལ་པོར་སྣང་བ་དེ་དང་འགལ་བ་གི་སྐྱོན་རྩ་བ་ནས་མེད། སྐྱོན་རྩ་བ་ནས་མེད། སྐྱོན་མེད་དེ། འོ་ན་སྐྱོན་ག་འདྲ་ཞིག་ཡོད་མ་རེད་ཟེར་ན། རྟོག་པ་ལ་གསལ་པོར་སྣང་བའི་གི་རྣམ་པའི་གི་ཆ་གཅིག་དང་། དེ་ལ་ཕྱི་རོལ་དུ་སྒྲོ་བཏགས་པའི་གི་ཆ་རྣམ་པ་གཉིས་ཡོད་རེད་ས། ད་རྟོག་པའི་གི་དེ་འདྲ་ཅིག་ཡོང་གི་ཡོད་རེད་ད། རྟོག་པ་ལ་གསལ་བོར་སྣང་བའི་རྣམ་པ་ཆ་དེ་འདི་འདྲ་ཅིག་རེད་བ། དཔེར་ན་ད་ལྟ་ངས་འདི་ནས་མར་ཅིག་བུམ་པ་ཟེར་བརྗོད་ཡོང་དུས། ཁྱོད་རང་ཚོ་གི་རྟོག་པ་ལ་ཡ། བུམ་པའི་གི་བཟོ་ལྟ་གསལ་པོ་ཞེ་དྲག་ཅིག་སྣང་གི་ཡོད་རེད་བ། འོ་དེ་ལྟ་བུའི་གི་གསལ་བོར་སྣང་བའི་རྣམ་པ་ཆ་གཅིག་ཡོད་རེད། དེའི་རྗེས་ལ། རྟོག་པ་དེ་ག་རེ་བྱེད་ཀྱི་རེད། ཁྱོད་རང་ཚོ་གི་རྟོག་ངོ་ལ་ཤར་གསལ་པོར་སྣང་བའི་གི་རྣམ་པ་དེ་ལ་ཡ། ཕྱི་དོན་བུམ་པ་རེད་ཟེར་ནས་སྒྲོ་བཏགས་ཀྱི་ཡོད་རེད་བ། སྣང་བཏགས་གཅིག་ཏུ་འཁྲུལ་ཟེར་ནས་དེ་འདྲ་ཅིག་འཁྲུལ་འགྲོ་གི་རེད་ད། ད་ངས་འདི་ནས་མར་ཅིག་བུམ་པ་ཁུར་ཤོག་ཟེར་ལབ་པ་དང་། ཁྱོད་རང་ཚོ་གི་རྟོག་པ་ལ་ཡ་དང་པོ་བུམ་པ་གསལ་པོ་ཅིག་ཤར། འོ་དེའི་བུམ་པ་དང་ཕྱི་དོན་བུམ་པ་གཉིས་པོ་གཅིག་ཏུ་འཁྲུལ་ནས་འདི་ཕྱི་དོན་གྱི་བུམ་པ་རེད་ཟེར་ནས་སྒྲོ་བཏགས་ཀྱི་ཡོད་རེད་བ་ང་ཚོ་གིས། འོ་དེ་ལ་ཕྱི་རོལ་དུ་སྒྲོ་བཏགས་པའི་ཆ། གསལ་བོར་སྣང་བའི་རྣམ་པ་ཆ་འདི་ལ་ཕྱི་རོལ་གྱི་བུམ་པ་རང་མཚན་པ་རེད་ཟེར་ནས་སྒྲོ་བཏགས་ཀྱི་ཡོད་རེད། མ་རེད་བ། ཡིན་ཡ་མ་རེད་བ། རྣམ་རྟོག་ངོ་ལ་ཤར་བའི་གི་བུམ་པའི་གི་རྣམ་པ་གསལ་པོར་སྣང་བའི་གི་ཆ་དེ་ཕྱི་དོན་བུམ་པ་མ་རེད་བ། ཕྱི་དོན་བུམ་པ་དེ་རྟོག་ངོ་ལ་རྡོག་རྡོག་ཤར་ཡ་ཡོད་མ་རེད་བ་ཡ། ཡིན་ན་ཡང་སྣང་བཏགས་གཅིག་ཏུ་འཁྲུལ་ནས། གསལ་པོར་སྣང་བའི་གི་ཆ་དེ་ལ། ཕྱི་དོན་གྱི་བུམ་པ་རང་མཚན་ཉིད་དུ་འཁྲུལ་ནས་དེ་ནི་འདི་ཕྱི་དོན་བུམ་པ་རེད་ཟེར་དྲན། དེ་ནི་ཕྱི་དོན་བུམ་པ་ལ་འཇུག་འགྲོ་དུས་སྐབས་སུ་དེ་ཕྱི་དོན་བུམ་པ་ཐོབ་ཐུབ་ཡོད་རེད་བ། འོ་འདི་རེད། ད་དོན་སྤྱི་ལ་བརྟེན་ནས་འཇུག་ཡུལ་རང་སོར་ཐོབ་ཟེར་དེ་ཡང་ཐོབ་ཐང་དེ་འདྲ་རེད་བ། ཐོབ་ཐང་དེ་འདྲ་རེད་བ། འོ་ད་རྟོག་པ་ལ་གསལ་བར་སྣང་བའི་རྣམ་པ་ཆ་དང་དེ་ལ་ཕྱི་རོལ་དུ་སྒྲོ་བཏགས་པའི་ཆ་གཉིས་ལས། དང་པོ་ནི་ཤེས་པ། འོ་ད་དཔེར་ན་འདི་ནས་མར་ཁ་ནས་མར་བུམ་པ་ཟེར་བརྗོད་ཡོང་དུས་ཁྱོད་རང་ཚོ་གི་རྟོག་ངོ་ལ་ཡ། བུམ་པའི་གི་བཟོ་ལྟ་གསལ་པོར་སྣང་བའི་གི་ཆ་དེ་ཤེས་པ་རང་རེད། ཁོ་རང་སྣང་བའི་ཆ་དེ་ཤེས་པ་རང་རེད་མ་གཏོགས། རྡོག་རྡོག་ཅིག་སྣང་ཡ་ཟེར་གྱི་ཡོད་མ་རེད་བ། ད་ནང་བཞིན་དོན་སྤྱི་གསལ་པོར་སྣང་ཡ་ཅིག་ཡོད་མ་རེད་བ། བྱས་ཙང་འདི་ཤེས་པ་རང་རེད་ཁོ་རང་། འོ་གསལ་བར་སྣང་བའི་རྣམ་པ་ཆ་དེ་ནི་ཤེས་པ་ཡིན། ཕྱི་མ་ནི་སྤྱི་མཚན་ཡིན་པའི་ཕྱིར། འོ་སྒྲོ་བཏགས་དེ་ནི་སྤྱི་མཚན་རེད། ད་ཕྱི་རོལ་དུ་སྒྲོ་བཏགས་པའི་ཆ་ཅིག་ཡོད་རེད། རྟོག་ངོ་ལ་སྣང་བའི། རྟོག་ངོ་ལ་གསལ་པོར་སྣང་བའི་གི་ཆ་དེ་ལ། དེ་ཕྱི་དོན་བུམ་པ་རེད་ཟེར་ནས་སྒྲོ་བཏགས་ཀྱི་ཡོད་རེད་ཁོ། ཕྱི་དོན་བུམ་པ་མ་རེད་དེ། ཡིན་ན་ཡང་ཕྱི་དོན་གྱི་བུམ་པ་རེད་ཟེར་ནས་སྒྲོ་བཏགས་བཞག་གི་ཡོད་རེད་རྟོག་པ་གིས། འོ་འདི་ནི་སྤྱི་མཚན་རེད། སྒྲོ་བཏགས་འདི་ནི་སྤྱི་མཚན་རེད། འོ་འདི་འདྲ་གི་རྣམ་པ་གཉིས་ཡོད་རེད་ས། དེ་འདྲ་དུས་ཙམ་པ་ལ། རྟོག་པའི་གི་སྣང་ཡུལ་དོན་སྤྱི་དེ་རང་མཚན་མ་ཡིན་ན་ཡང་། རྟོག་པ་ལ་ཡང་གསལ་བར་སྣང་བ་དང་འགལ་བའི་གི་སྐྱོན་རྩ་བ་ནས་མེད། གསལ་བར་སྣང་བའི་གི་རྣམ་པ་དེ་ལ། གསལ་བོར་སྣང་བའི་རྣམ་པ་ཆ་ནི་ཤེས་པ་རང་རེད། འདི་དོན་སྤྱི་མ་རེད། ཕྱི་རོལ་དུ་སྒྲོ་བཏགས་པའི་ཆ་དེ་ནི། ཨ་ནི་གསལ་བར་སྣང་གི་མ་རེད། དེ་ནི། སྤྱི་མཚན་རང་རེད། འོ་དེ་ཟེར་གྱི་ཡོད་ད། སྤྱི་མཚན་ཡིན་པའི་ཕྱིར་རོ། ཡ། ད་དེ་ཙམ་གྱིས། མྱོང་བ་དང་འགལ་བ་སྤང་བ་ཟེར་ཏེ་རྫོགས་པ་རེད། ད་བཞི་པ། དགག་པ་ཚད་མས་མི་རྟོགས་པར་ཐལ་བ་སྤོང་བ་ཟེར་དེ་རེད། དགག་པ་ཚད་མས་མི་རྟོགས་པར་ཐལ་བ་སྤོང་བ་ཟེར། ད་དགག་པ་ཟེར་དུས་དངོས་མེད་ལྟ་བུ་དེ་རེད། ནང་པ་དངོས་མེད་ལྟ་བུ་དེ། ད་འདི་ལ་ཡང་རྩོད་པ་དེ་ག་བ་ནས་འཕྲོས་ཡོང་དགོས་རེད་ཟེར་ན། ང་ཚོས་ག་རེ་གསུངས་པ་རེད། མངོན་རྗེས་གཉིས་པོ་འཇལ་བྱེད་དུ་འཇུག་པའི་ཚེ། འཇུག་ཚུལ་གྱི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་ཡོད་པ་ཡིན་ན་ཡང་། འདི་གི་འཇུག་གཞི། འདི་གི་འཇུག་ཡུལ་དེ་ནི་རང་མཚན་མ་གཏོགས་མེད་ཟེར་ནས། ཨ་ནི་ང་རང་ཚོ་གིས་དེ་འདྲ་ཞིག་བཤད་ཀྱི་བཤད་པ་རེད་བ། དེ་འདྲ་ཡིན་པ་ཡིན་ན་ཟེར་ད་དེ་སྐྱོན་བཏང་གི་རེད། འོ་ན། དགག་པ་རྟོགས་པའི་ཚད་མ་མེད་པར་ཐལ་འགྲོ་གི་འདུག་ཟེར། ནང་པ་དངོས་མེད་རྟོགས་པའི་གི་རྗེས་དཔག་ཚད་མ་ཡོད་མ་རེད་པས། གང་ཡིན་ཟེར་ན། རྗེས་དཔག་ཚད་མ་གི་མཐར་ཐུག་གི་འཇུག་ཡུལ་བ་དེ་རང་མཚན་ཡིན་པ་ཁྱོད་རང་གིས་བཞེད་ཀྱི་འདུག་ཨ། ནང་པ་དངོས་མེད་རྟོགས་པའི་རྗེས་དཔག་ཚད་མའི་གི་འཇུག་ཡུལ་དེ་ཨ་ནི། རང་མཚན་ཡོད་མ་རེད་བ། དེ་འདྲ་དེ་ཚང་མ་ནང་པ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་མེད་པ་ཆགས་ས་རེད་བ་ཟེར་ནས་ད་སྐྱོན་དེ་འདི་གཏོང་དགོས་པ་རེད་ད། དགག་པ་ཚད་མས་མི་རྟོགས་པར་ཐལ་བ་ཟེར་དེ་འདི་རེད། ད་འདིར་གྱི་སྐྱོན་འདི་ལ་ཡ། མཁས་པ་ས་སྐྱ་པའི་གི་མཁས་པ་དཔེ་མང་པོ་རེད་བ། ད་ལྟ་མཁན་ཆེན་ངག་དབང་ཆོས་གྲགས། ད་ནང་བཞིན། མུས་ཆེན་ཐུགས་རྗེ་དཔལ་བཟང་། ད་ནང་བཞིན། འཇམ་མགོན་བློ་གཏེར་དབང་པོ། དེ་ནས་ཀུན་མཁྱེན་ཁོ་རང་གིས་མཛད་བཞག་རྒྱུ་གི་གཞུང་ད་ལྟ་ཚད་མ་རིགས་གཏེར་གསལ་བྱེད་དང་དེ་ནས་ཚད་མ་འདི་ཡོད་རེད་བ། ཚད་མ་སྡེ་བདུན་རབ་གསལ་ཟེར་ནས། ད་དེ་ཚོ་ནང་ལ་དགོངས་པ་གཅིག་ཏུ་འབབ་ཀྱི་ཡོད་རྒྱུ་རེད་བ། ཡིན་ནའི་ད་ཚིག་འདི་དང་དགོངས་པ་བཀྲལ་སྟངས་ཏོག་ཏོག་སོ་སོ་ཁ་ཁ་སླེབས་བསྡད་ཤག་རེད་བ། ཆ་ཚང་གི་ནང་ལ་བལྟས་པ་ཡིན་ན་ཚིག་ཡང་ཁ་ཁ་འདུག་ཨ་ནི་ཕར་ལན་རྒྱབ་སྟངས་ཟེར་དགོས་རེད་བ། ད་སྐྱོན་སྤོང་བྱེད་སྟངས་ཟེར་དགོས་རེད་བ། དེ་ཚོ་ཡང་ཏོག་ཁ་ཁ་ཁ་འདུག་ད་དཔེར་ན་ད་ལྟ་དང་པོ་འདི་ནང་ལ་འདུག་བ། དེ་རིགས་གཏེར་གསལ་བྱེད་ཀྱི་ནང་ལོགས་ལ། ད་དང་པོ་དེ་བཞི་པ་ནི། དངོས་མེད་འཇལ་བྱེད་ཀྱི་ཚད་མ་མེད་པར་ཐལ། བླང་དོར་བྱེད་པའི་རྒྱུར་གྱུར་པའི་ཚད་མའི་འཇུག་ཡུལ་ཡིན་ན་རང་མཚན་ཡིན་དགོས་པའི་ཕྱིར་ཞེ་ན། ད་འདི་སྐྱོན་རེད་བ། རྩོད་པ་འདི་རེད་བ། ད་ག་རེ་གསུང་གི་ཡོད་རེད། ནང་པ་དངོས་མེད་ལྟ་བུ་འཇལ་བྱེད་ཀྱི་ཚད་མ་མེད་པར་ཐལ། བླང་དོར་བྱེད་པའི་རྒྱུར་གྱུར་པའི་གི་ཚད་མ་གི་མཐར་ཐུག་པའི་གི་འཇུག་ཡུལ་ཡིན་ན་རང་མཚན་ཡིན་དགོས་རེད་ཟེར་ནས་ང་རང་ཚོ་གིས་གསུངས་པ་རེད་བ། རང་ལུགས་ཀྱི་འདོད་པ་རེད་བ། འོ་དེ་འདྲ་ཡིན་པའི་ཕྱིར། དེ་འདྲ་དུས་ཙམ་པ་ད་དངོས་མེད་འཇལ་བྱེད་ཀྱི་ཚད་མ་མི་འདུག་ཟེར། ད་སྐྱོན་འདི་འདྲ་བཏང་གི་རེད། ད་འདི་ལ་ཡ་སྐྱོན་མེད་དེ། དངོས་མེད་འཇལ་བྱེད་ཀྱི་ཚད་མ་ཡོད་མེད་དཔྱོད་པར་བྱེད་པའི་ཕྱིར། ད་འདི་ལ་ཡ་ཚིག་ཆད་བཞག་ཏན་ཏན་ཆད་ཡིན་ས་རེད། དངོས་མེད་འཇལ་བྱེད་ཀྱི་ཚད་མ་ཟེར། དངོས་མེད་འཇལ་བྱེད་ཀྱི་ཚད་མ་ཡོད་མེད་དཔྱོད་པར་བྱེད་པའི་ཕྱིར་ཟེར་ན་གོ་རྒྱུ་ཞེ་དྲག་མི་འདུག་ཨ། དེ་ལ་བརྒྱ་ཆ་100ས་ཆད་ཡིན་ས་རེད། དངོས་མེད་འཇལ་བྱེད་ཀྱི་ཚད་མེད་ཟེར་ཡིན་ས་རེད། ཚད་མེད་ཟེར། གང་ཡིན་ཟེར་ན། སྡེ་བདུན་རབ་གསལ་ནང་ལོགས་ལ། དངོས་མེད་འཇལ་བྱེད་ཀྱི་ཚད་མ་དེ་ཟེར་ནས་དེ་རྐྱང་པ་འདུག་དངོས་མེད་འཇལ་བྱེད་ཀྱི་ཚད་མ་དེ། ཨ་ནི། ཡོད་མེད་དཔྱོད་པར་བྱེད་པའི་ཕྱིར། དངོས་པོ་ཡོད་མེད་དཔྱོད་པར་བྱེད་པའི་ཕྱིར་སོང་། དངོས་མེད་འཇལ་བྱེད་ཀྱི་ཚད་མ་དེ། དངོས་པོ་ཡོད་མེད་དཔྱོད་པར་བྱེད་པའི་ཕྱིར་ཟེར་ནས་ཚད་མ། སྡེ་བདུན་རབ་གསལ་ནང་ལ་དེ་འདྲ་འདུག་སྡེ་བདུན་རབ་གསལ་ནང་ལ་དེ་ཟེར་ཚིག་ལ། ས་ཆད་ཡིན་ས་རེད། ཕ་ལ་ཡང་ས་ཆད་ཡིན་ས་རེད། འདི་ལ་ཡང་ས་ཆད་འདུག་དངོས་མེད་འཇལ་བྱེད་ཀྱི་ཚད་མེད་ཟེར་གོ་གི་ཡོད་ས་རེད། སྡེ་བདུན་རབ་གསལ་ནང་ལ་དངོས་མེད་འཇལ་བྱེད་ཀྱི་ཚད་མ་དེ་ཟེར་ནས་གོ་གི་ཡོད་ས་རེད། འདི་ཡིན་པ་དེ། ག་བ་ལ་བརྟེན་རྟོགས་ཐུབ་ཀྱི་འདུག་ཟེར་ན། ད་ལྟ་མཁན་ཆེན་ངག་དབང་ཆོས་གྲགས་ཀྱི་གཞུང་ནང་ལོགས་ལ། རྗེས་དཔག་དེ་ལྟ་བུའི་རྗེས་དཔག་དེ་ཟེར་ནས་བྱེ་བྲག་བཙུགས་འདུག་བ། དེ་ལྟ་བུའི་རྗེས་དཔག་དེ་ཟེར་ནས་འོ་དེ་འདྲ་བཙུགས་གནང་འདུག་བ། དེ་ལྟ་བུའི་རྗེས་དཔག་དེ་ཟེར། འོ་འདི་ལ་བརྟེན་ནས་ཨ་ནི་གོ་བླངས་པ་ཡིན་ན་དངོས་མེད་འཇལ་བྱེད་ཀྱི་ཚད་མེད་ཟེར་ནས་གོ་གི་ཡོད་ས་རེད། དངོས་མེད་འཇལ་བྱེད་ཀྱི་ཚད་མེད། དངོས་མེད་འཇལ་བྱེད་ཀྱི་ཚད་མ་དེ་ཟེར་ནས་སྡེ་བདུན་རབ་གསལ་ནང་ལ་དེ་འདྲ་གོ་ས་རེད། ད་ལྟ་རྫོང་སར་ནས་པར་བརྒྱབ་པའི་གི་པར་མ་དེ་ནང་ལ། སྡེ་བདུན་རབ་གསལ་ནང་ལ་དངོས་མེད་འཇལ་བྱེད་ཀྱི་ཚད་མ་དེ་དེ་རྐྱང་འདུག་ ད་ལྟ་ང་རང་ཚོ་འདི་ལ་ད་དེ་རེད་དོ། སྨོན་ལམ་ཚིག་མཛོད་ཆེ་ག་རེ་ཟེར། སྨོན་ལམ་གོ་སྒྲིག་ཚོགས་ཆུང་གི་པར་མ་རེད་དོ། འདི་ལ་ཚད་མ་ཟེར་གྱི་མ་གཏོགས་མི་འདུག་ཨ། ས་ཆེ་ཡིན་ས་རེད། དེ་གལ་སྲིད་འདི་ས་མེད་པ་ཡིན་ན་མགོ་ལངས་ཐུབ་ཡ་ཁོ་རང་མི་འདུག་འོ་དེ་རེད་དེ། དངོས་མེད་འཇལ་བྱེད་ཀྱི་ཚད་མས་ཟེར། ཡོད་མེད་དཔྱོད་པར་བྱེད་པའི་ཕྱིར་ཟེར་དུས་ཙམ་པ་ལ། ནམ་མཁའ་དངོས་མེད་ལྟ་བུ་འདི། དངོས་པོ་འདུག་ཡས། དངོས་པོ་མི་འདུག་ཡས་ཟེར། དངོས་པོ་ཡོད་མེད་དཔྱོད་པར་བྱེད་པའི་ཕྱིར་ཟེར་གསུངས་འདུག་ཨ། དངོས་པོ་འདུག་ཡས་མི་འདུག་ཡས་ཟེར་ནས་དཔྱོད་པ་བྱེད་ཀྱི་ཡོད་རེད་ཟེར། དེ་འདྲ་ཞིག་དཔྱོད་པ་བྱེད་དུས་ཙམ་པ་ལ། དེ་ནས། ནམ་མཁའ་དངོས་མེད་ལྟ་བུ་དེ་དངོས་པོར་མེད་པ་རྟོགས་འགྲོ་དུས། དངོས་པོར་མེད་པ་དེ་རྗེས་དཔག་ཚད་མ་གི་འཇུག་ཡུལ་དུ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཚུལ། ཨ་ནི་དགག་པ་ཚད་མས་མི་རྟོགས་པར་ཐལ་བའི་སྐྱོན་རྩ་བ་ནས་ཡོད་མ་རེད། འོ། དངོས་མེད་འཇལ་བྱེད་ཀྱི་ཚད་མ་རྗེས་དཔག་ཚད་མ་ལྟ་བུ་འདི་གིས། ནམ་མཁའ་ལྟ་བུ་འདི་དངོས་པོར་འདུག་ཡས། མི་འདུག་ཡས་ཟེར་ནས་དཔྱད་པ་བཏང་དུས། དངོས་པོ་མེད་པ་རྟོགས་ཀྱི་རེད། འོ། དངོས་པོ་མེད་པ་རྟོགས་པ་ད་ག་རང་དགག་པ། ཨ་ནི། རྟོགས་པའི་གི་ཚད་མ་རེད། དངོས་པོར་མེད་པ་འཇུག་ཡུལ་དུ་རྟོགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ལ་བརྟེན་ནས། ཨ་ནི་དངོས་མེད་འཇལ་བྱེད་ཀྱི་ཚད་མ་མེད་པའི་སྐྱོན་ཡོད་མ་རེད། ད་ལྟའི་རིགས་གཏེར་གྱི་རྩ་བ་ནང་ལ་འདི་ཡོད་རེད། དགག་བྱ་དངོས་པོ་ཡོད་མེད་ཅེས་སྒྲུབ་པའི་ཕྱིར་ན་འགལ་བ་མེད་ཟེར་གྱི་ཡོད་རེད། དགག་བྱ་དངོས་པོར་ཡོད་མེད་ཅེས་སྒྲུབ་པའི་ཕྱིར་ན་འགལ་བ་མེད། དགག་བྱ་ནམ་མཁའ་ལྟ་བུ་ཟེར་ན་ཡང་འདྲ། དཔེར་ན། བུམ་པ་ཆོས་ཅན་མི་རྟག་པ་ཡིན་ཏེ། བྱས་པ་ཡིན་པའི་ཕྱིར་ཞེས་པའི་སྐབས་ཀྱི་དགག་བྱ་འདི། ཨ་ནི་ག་རེ། བུམ་པ་རྟག་པ་ལྟ་བུ་འདི་རེད་བ། འདི་དངོས་པོ་ཡོད་མེད་དཔྱོད་པའི་ཕྱིར་ན། ཨ་ནི། འགལ་བ་རྩ་ནས་ཡོད་མ་རེད་ཟེར། འདི་རྟོགས་པའི་གི་ཚད་མ་མེད་པར་ཐལ་བའི་གི་སྐྱོན་རྩ་བ་ནས་ཡོད་མ་རེད་ཟེར་བའི་གི་དོན་དག་ཡིན་ས་རེད། ད་ལྟ། ཁོ་རང་ཚོའི་མཁས་པ་ང་རང་ཚོ་ས་སྐྱ་པའི་མཁས་པ་དཔེ་མང་པོ་ཡོད་རེད་བ། མཁས་པ་རེ་རེ་གིས་འདི་ཚིག་འགྲེལ་བརྒྱབ་དུས་སྐབས་སུ་ད། ཁག་ཁག་བརྒྱབ་གནང་འདུག་ཨ། དཔེར་ན། ག་རེ་འདི། མུས་ཆེན་ཐུགས་རྗེ་དཔལ་བཟང་། མུས་ཆེན་ཐུགས་རྗེ་དཔལ་བཟང་གིས། རིགས་གཏེར་གྱི་རྩ་བ་ད་ལྟ། རང་མཚན་མིན་པའི་ཡུལ་མེད་ན། དངོས་མེད་གཞལ་བྱ་འགལ་ཞེ་ན་ཟེར་ཏེ་སྐྱོན་འདི་རེད། ད་ལྟ་གི་སྐྱོན་འདི་རེད་འདི། དངོས་མེད་འཇལ་བྱེད་ཀྱི་ཚད་མ་མེད་པར་ཐལ། བླང་དོར་བྱེད་པའི་རྒྱུར་གྱུར་པའི་ཚད་མའི་འཇུག་ཡུལ་ཡིན་ན་རང་མཚན་ཡིན་དགོས་པའི་ཕྱིར་ཞེས་ཏེ་དེ་རིགས་གཏེར་གྱི་རྩ་བ་ནང་ལོགས་འདི་རེད་བ། རང་མཚན་མིན་པའི་ཡུལ་མེད་ན། དངོས་མེད་གཞལ་བྱ་འགལ་ཞེ་ན་ཟེར་འདི་རེད་བ། འདི་གི་ལན་ལ་ཡང་རྩ་བ་རང་ལ་ལན་འདི་ཡོད་རེད་བ། དགག་བྱ་དངོས་པོར་ཡོད་མེད་ཅེས་སྒྲུབ་པའི་ཕྱིར་ན་འགལ་བ་མེད་ཟེར་ནས་རིགས་གཏེར་གྱི་རྩ་བ་ནང་ལན་འདི་ཡོད་རེད་བ། ཚིག་རྐང་གཉིས་ཡོད་རེད་བ། ད་འདི་ལ་འགྲེལ་བཤད་བརྗོད་གནང་དུས་སྐབས་སུ། མུས་ཆེན་ཐུགས་རྗེ་དཔལ་བཟང་། དེ་ནས་འཇམ་མགོན་བློ་གཏེར་དབང་པོ། ཨ་ནི་མཁན་ཆེན་ངག་དབང་ཆོས་གྲགས། ཨ་ནི་ཁོང་དེ་ཚོ་གི། ད་འགྲེལ་སྟངས་ཁག་ཁག་འདུག་ད་དོན་གཅིག་ལ་འབབ་ཀྱི་ཡོད་རྒྱུ་རེད། མུས་ཆེན་ཐུགས་རྗེ་དཔལ་བཟང་ལྟ་བུ་བྱས་ན། ཁོང་ག་རེ་གསུངས་འདུག་དགག་བྱ་གི་ཆོས་དེ། འགོག་པའི་གི་གཞི་ཆོས་ཅན་སོ་སོའི་སྟེང་དུ། མི་རྟག་པ་ལྟ་བུ་སྒྲུབ་པའི་ཚེ་འཇིག་པའི་དངོས་པོར་ཡོད་ཅེས་སྒྲུབ། འགོག་པའི་ཚེ་འདི་དངོས་པོར་མེད་ཅེས་འགོག་པའི་ཕྱིར་ན། ཨ་ནི་འགལ་བ་རྩ་བ་ནས་ཡོད་མ་རེད་ཟེར་ནས། མུས་ཆེན་ཐུགས་རྗེ་དཔལ་བཟང་ལྟ་བུ་བྱས་ན་འདི་འདྲ་ཞིག་གསུངས་གནང་གི་འདུག་ད་སྟབས་བདེ་ཤོས་དེ་ད་ལྟ་མཁན་ཆེན་ངག་དབང་ཆོས་གྲགས་ཀྱི་གསུང་རྒྱུ་དེ་རེད་ཤག་མཁན་ཆེན་ངག་དབང་ཆོས་གྲགས་ཀྱི་གཞུང་ནང་ལོགས་ལ། ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་མེད་པར་ཐལ། ཀུན་རྟོག་ཐ་སྙད་པའི་ཚད་མའི་འཇུག་གཞིའི་གཞལ་བྱ་ཡིན་ན་རང་མཚན་ཡིན་དགོས་པའི་ཕྱིར་ཟེར་ཏེ་རང་ལུགས་ལ་སྐྱོན་རེད་བ། འདི་གི་ལན་སྤྲད་དུས་སྐབས་སུ། མཁན་ཆེན་ངག་དབང་ཆོས་གྲགས་སྐྱོན་ཡོད་མ་རེད་ཟེར་ཏེ་སྐྱོན་མེད་དེ་ཟེར། དེ་ལྟ་བུའི་རྗེས་དཔག་དེ་ཡིས་ཟེར། དེ་ལྟ་བུའི་རྗེས་དཔག་དེ་ཡིས་ཟེར་འདུག་ཁོང་གི་ཚིག་ནང་ལོགས་ལ། དེ་ལྟ་བུའི་རྗེས་དཔག་དེ་ཡིས། ནམ་མཁའ་འདི་དངོས་པོ་ཡོད་མེད་ཅེས་ཟེར་ནས། ནམ་མཁའ་དངོས་པོར་མེད་པ་འཇུག་ཡུལ་དུ་བྱེད་པའི་ཕྱིར། ནམ་མཁའ་དངོས་པོར་མེད་པ་འཇུག་ཡུལ་དུ་བྱེད། འོ་ནམ་མཁའ་དངོས་པོར་མེད་པ་རྟོགས་ཀྱི་ཡོད་རེད། ནམ་མཁའ་དངོས་པོར་འདུག་ཡས་མི་འདུག་ཡས་ཟེར་དཔྱད་པ་བཏང་ཚར་བའི་གི་རྗེས་ལ། དངོས་པོ་མི་འདུག་ཟེར་རྟོགས་འགྲོ་གི་ཡོད་རེད་ཟེར། རྗེས་དཔག་དེ་ཡིས་ཟེར་གསུངས་འདུག་རྗེས་དཔག་དེ་ཡིས་ཟེར། དེ་ལྟ་བུའི་རྗེས་དཔག་དེ་ཡིས་ཟེར། ཀུན་རྟོག་ཐ་སྙད་པའི་གི་ནང་ལོགས་ལ་རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་གཉིས་ཡོད་རེད། དེ་གི་རྗེས་དཔག་ཚད་མ་དེ་ཡིས་ནམ་མཁའ་དངོས་པོ་ཡོད་མེད་ཅེས་ཟེར་ནས་ནམ་མཁའ་དངོས་པོར་མེད་པ་རྟོགས་ཀྱི་རེད། འོ་དེ་འདྲ་ཙམ་མ་ན་ཨ་ནི་ཁྱོད་རང་གི་སྐྱོན་རྩ་ནས་འགལ་བ་ཡོད་མ་རེད་ཟེར་ནས། མཁན་ཆེན་ངག་དབང་ཆོས་གྲགས་ཀྱིས་དེ་འདྲ་ཅིག་བཀྲལ་གནང་གི་འདུག་བྱས་ཙང་དེ་ཚོ་སྟབས་བདེ་ཤོས་འདྲ་བ་ཅིག་ཨ་ནི་མཁན་ཆེན་གྱི་ཚིག་དེ་རེད་ཤག་དེ་འདྲ་ཙམ་མ་ང་ཚོ་འདི་ལ་ཡང་དངོས་མེད་འཇལ་བྱེད་ཀྱི་ཚད་མས། དངོས་མེད་དེ་དངོས་མེད་ནམ་མཁའ་ལྟ་བུ་དེ་དངོས་པོར་ཡོད་མེད་དཔྱད་པར་བྱེད་པ་ཡིན་པའི་ཕྱིར་ན། ཨ་ནི། དངོས་མེད་འཇལ་བྱེད་ཀྱི་ཚད་མ་མེད་པར་ཐལ་བའི་སྐྱོན་མེད་ཟེར་ནས་དེ་འདྲ་ཞིག་གོ་བ་ལེན་དགོས་ཀྱི་འདུག་དེ་དག་གི་དོན་ནི་རིགས་གཏེར་ལས་ཟེར། འོ་དེ་དག་གི་དོན་ཟེར་དུས་དེ་དག་གི་དོན་དེ་རིགས་གཏེར་ལས། ད་གོང་དུ་རྩོད་པ་བཞི་ཐམ་པ་བྱུང་སོང་། དེ་དག་གི་དོན་རིགས་གཏེར་ལས། ཡུལ་ཉིད་ཤེས་པས་གནོད་ཅེ་ན་ཞེས་པ་ནས་གྲུབ་པའི་ཕྱིར་ན་འགལ་བ་མེད་ཟེར། འོ་ད་མ་འོ་ལ། དགག་བྱ་དངོས་པོ་ཡོད་པའི་ཕྱིར་གྲུབ་པའི་ཕྱིར་ན་འགལ་བ་མེད་ཞེས་པའི་བར་ལ། ཨ་ནི། ཅེས་པའི་བར་གྱི་ཚིགས་བཅད་ཕྱེད་དང་ལྔ་ཡོད་རེད་ཟེར། ཚིགས་བཅད་ཕྱེད་དང་ལྔ། ཚིགས་བཅད་ཕྱེད་དང་ལྔ་ལ་ནི་ཤོ་ལོ་ཀ་ནི་བཞི་དང་ཕྱེད་ཀ་ཡོད་ས་རེད་བ། ཤོ་ལོ་ཀ་བཞི་དང་ཕྱེད་ཀ་འོ། ལྔ་ཡི་དོན་མ་འཁྲུལ་བ་བཤད་ཟིན་ཏོ། འོ་ཚིགས་བཅད་ཕྱེད་དང་ལྔ་གི་དོན་དེ་མ་འཁྲུལ་བ་བཤད་ཟིན་པ་ཡིན། ད་དེ་སང་ཉིན་ནང་ནས་ཡང་རྩ་བ་ནང་ལ་ང་ཚོ་རྩ་བ་ལྟ་དུས་སྐབས་སུ་འོ་དེ་གི་དོན་གསལ་པོ་ཅིག་ཡང་རྩ་བ་ནང་ལ་མར་སླེབས་ཡོང་གི་རེད་ཁོ། ད་ལྟ་ང་ཚོ་དང་པོ་འགྲེལ་པ་ལ་ལྟ་གི་ཡོད་རེད། དེ་རྩ་བ་ལྟ་དུས་སྐབས་སུ་དེ་སང་ཉིན་ནང་ནས། རྩ་བ་ནང་ལ་གསལ་པོ་ཞེ་དྲག་སླེབས་ཀྱི་རེད་བ། ཅེས་པའི་བར་གྱི་ཚིགས་བཅད་ཕྱེད་དང་ལྔ་ཡི་དོན་མ་འཁྲུལ་བ་བཤད་ཟིན་ཏོ། འོ་འདུག་སེ་རེད་ཤག་ད། ཚིགས་བཅད་ཕྱེད་དང་ལྔ་དེ་ག་རེ་ཡིན་པ་དེ། ད་བ་ཚད་མ་རིགས་གཏེར་གྱི་རྩ་བ་ནང་ལོགས་ལ། གཟིགས་ན་འགྲིག་གི་རེད་བ། ཚད་མ་རིགས་གཏེར་གྱི་རྩ་བ། ཚད་མ་རིགས་གཏེར་གྱི་རྩ་བ་འདི་ལ་འགྲིག་འགྲིག་བྱས་ཐུབ་ན་སང་ཉིན་གནངས་ཉིན་རིགས་གཏེར་ལ་སྦྱང་རྩ་བ་ལ་སྦྱང་དུས་སྐབས་སུ། དེ་ཏོག་ཙམ་ལས་སླ་པོ་འདྲ་བོ་ཅིག་ཆགས་ཀྱི་རེད་བ། འོ་ཡ། ཅེས་པའི་བར་གྱི་ཚིགས་བཅད་ཕྱེད་དང་ལྔའི་དོན་མ་འཁྲུལ་བ་བཤད་ཟིན་ཏོ། ད་དེ་རིང་དེ་བཞག་ཏག་ཏག་ཡིན་ས་རེད།